ཧོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མིན་དོན་གཅིག་མིན། སྤྲོས་པ་ཉིད་ཀྱིས་ཞི་བསྟན་པའི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་བརྙན་འཕྲིན་འདི་བརྒྱུད་གསན་གཟིགས་བྱེད་མཁན་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ། དེ་ནས་མཛའ་བརྩེ་དང་འབྲེལ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་སླར་ཡང་ད་ལྟ་དེ་རིང་ད་ནང་ཆོས་ངོ་སྤྲོད་ཟེར་ན་ཡང་འདྲ། ནང་ཆོས་མ་ག་རེ་ཟེར། བཤད་ས་གི་གཞི་བརྗོད་གཞི་འདྲ་བོ་ཅིག་ཡིན་ན། དེང་དུས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་པོ་དེ། དེ་ནས་གལ་གནད་དང་ཕན་ཐོགས་ཇི་ཡོད་ཀྱི་སྐོར་ཞེས་པ། འོ་བརྗོད་གཞི་དེ་གི་ཐོག་ལ་འདྲ་ཡིན་ན། སྐད་ཆ་མདོར་བསྡུས་ཅིག་དེ་རིང་ཞུ་ཡ་ཡིན། དེ་ནས་ད་ནམ་རྒྱུན་ང་རང་ཚོ་ལམ་དང་ལུགས་སྲོལ་དེ་ལ། ཆོས་འཆད་ཉན་བྱེད་པའི་གི་སྔོན་དུ། ཀུན་སློང་བྱང་ཆུབ་ཀྱི་སེམས་བསྐྱེད་གསལ་འདེབས་པའི་གི་ལམ་དང་ལུགས་སྲོལ་ཅིག་དེ་འདྲ་ཅིག་ཡོད་པ་རེད། དེ་ནས་ཀུན་སློང་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གསལ་འདེབས་ཟེར་རྒྱུ་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་ན། དེ་ནས་ཅིག་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལ་འདྲ་ཡིན་ན། ད་ཅིག་དམ་པའི་ཆོས་འཆད་མཁན་འདྲ་ཡིན་ན་འཆད་ཀྱི་ཡོད་བསམ་པ་འདྲ་བོ་ཅིག་དང་། ཉན་མཁན་ཁྱོད་ཡིན་ན་དེའི་ཆེད་དུ་ཉན་གྱི་ཡོད་བསམ་པ་འདྲ་བོ་དང་། དེ་ནས་དེ་ག་ནང་བཞིན་གྱི་ཅིག་སློབ་སྦྱོང་བྱེད་མཁན་གྱི་གང་ཟག་འདྲ་ཡིན་པ་ཡིན་ན་ཡང་། ད་དགོས་ཆེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཁོ་ན་གི་ཆེད་དུ་བྱེད་ཀྱི་ཡོད་བསམ་པའི་གི་སེམས་བསྐྱེད་དེ་འདྲ་ཅིག་གསལ་འདེབས་ནས་ཀུན་སློང་དེ་འདྲ་ཅིག་སྐྱེས་ཐུབ་སོང་བ་ཡིན་པ་ཡིན་ན། དེ་ནས་ཅིག་ཆོས་འཆད་ཉན་གྱི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། གང་ག་དེ་བྱང་ཆུབ་ཀྱི་ལམ་དུ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་འདྲ་ཡིན་དུས་ཐོག་མར་དེ་ལ་གང་ག་གི་གསན་གཟིགས་བྱེད་མཁན། དེ་ནས་ལྷག་པར་དུ་ཐེག་པ་ཆེན་པོའི་རིགས་ཅན་དེ་འདྲ་ཡིན་པ་ཡིན་ན། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཐུགས་བསམ་ཏོག་ཙམ་བཞེས་རོགས་གྱིས་ཞུ་ཡ་ཡིན། དེ་ནས་ད་ལྟ་ངས་གོང་དུ་ཞུས་པ་རེད། སྤྱིར་བཏང་ཀུན་སློང་བྱང་ཆུབ་ཀྱི་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ། དེ་ནས་ཆོས་འཆད་ཉན་ལ་སོགས་པ་ལས་ཀ་གང་དང་གང་ཞིག་བྱས་བཞག་པ་ཡིན་ན་ཡང་། བྱང་ཆུབ་ཀྱི་ལམ་དུ་ཆགས་འགྲོ་གི་ཡོད་རེད། སྤྱིར་དགེ་བ་ཆགས་ཡོང་དགོས་པ་ཅན་གྱི་བྱང་ཆུབ་ཀྱི་ལམ་དུ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་རེད། ད་དེ་འདྲ་ཆགས་ཀྱི་ཡོད་པའི་གི་ཚུལ་དེ་ཡང་ད་ལྟ་ཨཱརྱ་དེ་བ་ཞུ་རྒྱུ་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་དཔལ་ནཱ་ལེནྡྲ་གི་མཁས་པ་ད་རྒྱན་དྲུག་གི་ཡ་གྱལ་དུ་གྱུར་པའི་ཨཱརྱ་དེ་བ་ཞེས་ཞུ་བ་ཅིག་ཡོད་རེད། དེ་ནི་ཁོང་གིས་400་པའི་གི་ནང་དུ་ལ་ག་རེ་གསུངས་པ་རེད་ཟེར་ན། བསམ་པས་བྱང་ཆུབ་སེམས་དཔའ་ལ། དགེ་བའམ་འོན་ཏེ་མི་དགེ་བ། ཐམས་ཅད་དགེ་བ་ཉིད་གྱུར་ཏེ། གང་ཕྱིར་སེམས་དེ་གཙོ་བོའི་ཕྱིར་གསུངས། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལུས་ངག་ཡིད་གསུམ་གྱི་ལས་གང་དང་གང་ཞིག་བྱས་པ་ཡིན་ན་ཡང་གང་ག་དེ་བསམ་པ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ན། དེ་ནི་ཐམས་ཅད་དགེ་བ་དུ་འགྱུར་བ། ད་དགེ་བ་ཡིན་ན་དགེ་བ་འགྱུར་བ་ཨ་རྐྱང་རྐྱང་། མ་ཚད་པ་ད་ང་རང་ཚོ་ཅིག་ཐ་མལ་པ་གི་ངོ་ལ་མི་དགེ་བ་ལྟ་བུ་སྣང་བསྡད་པའི་གི་ལས་ཀ་ཅིག་བྱེད་སྡོད་ཀྱི་ཡོད་པ་ཡིན་ན་ཡང་དེ་དག་གང་ག་དེ་དགེ་བ་དེ་ཆགས་འགྲོ་གི་རེད། ཁོ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་བྱས་བཞག་པ་ཡིན་པ་ཡིན་དུས། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་ལས་དེ་ད་ཅིག་ ཆོས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ལ་གང་དང་གང་དུ་འགྱུར་མི་འགྱུར་དེ། གཙོ་བོ་དེ་ནི་ཀུན་སློང་དེ་ལ་རག་ལས་ཏེ་ཡོད་པའི་གི་རྒྱུ་མཚན་སྒོ་ནས་དེ་འདྲ་ཅིག་རེད་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ན་ད་ལྟ་ངས་གོང་དུ་ཐོག་མར་ཞུས་པ་ནང་བཞིན་གྱི་ཐེག་པ་ཆེན་པོ་གི་ཆོས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ལས་གནད་འགག་ཆེ་ཅིག་མེད་ཡ་དང་། ད་ཉམས་ལེན་བྱེད་པའི་གི་གནས་སྐབས་སུ་འདྲ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རྩིས་ཟིན་ཚར་ན། དེ་ནས་ད་སོ་སོ་གི་ཅིག་ཁ་འདོན་དགེ་སྦྱོར་བྱེད་པའི་གི་གནས་སྐབས་ཡིན་ན་རེད། ཕྱག་སྐོར་སྒྲིབ་སྦྱོང་བྱེད་པའི་གི་གནས་སྐབས་ཡིན་ན་རེད། ཆོས་དགེ་བའི་གི་ལས་གང་དང་གང་ཞིག་བྱེད་པ་ཡིན་ན་ཡང་དེ་ལ་ནོར་འཁྲུལ་ཞེ་དྲག་ཅིག་ཆགས་འགྲོ་ཡ་མེད་བསྡད་པ་རེད། ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བསྡད་པ་ཡིན་པ་ཡིན་ན། བྱས་ཙང་དེ་ཡིན་དུས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་གྱི་སྒོ་ནས་ཐོག་མར་དེ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་དེ་རིང་གི་བརྗོད་གཞི་དེ། ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་རྣམ་པ་གཉིས་པོ་དེ། དེང་སང་གི་དུས་ལ་གལ་གནད་ཆེ་ཆུང་དང་ཕན་ཐོགས་ཆེ་ཆུང་ཇི་ཡོད་ཀྱི་སྐོར་ཟེར་ཡ་དེ་རེད། ད་དེ་མ་བཤད་དུས་འདྲ་ཡིན་པ་ཡིན་ན། བཤད་སྟབས་བདེ་བའི་དབང་དུ་ཟེར་ན། དོན་ཚན་འདྲ་རྣམ་པ་གསུམ་གྱིས་བྱས་ནས་ཞུས་ན་དྲན་སོང་། དོན་ཚན་དང་པོ་དེ་ལྟ་བ་རྟེན་ཅིང་འབྲེལ་འབྱུང་བྱས། གཉིས་པ་དེ་སྤྱོད་པ་འཚེ་བ་མེད་པ། གསུམ་པ་དེ། ད་དེ་ལྟ་བུའི་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་རྣམ་པ་གཉིས་པོ་དེ། ཅིག་དེང་སང་གི་དུས་འདི་ལ་གལ་གནད་ཆེ་ཆུང་ག་འདྲ་ཡིན་མིན་དང་ཕན་ཐོགས་ག་རེ་ཡོང་ཡོད་མེད་ཀྱི་སྐོར། འོ་ད་དེ་འདྲ་ཅིག་དོན་ཚན་གསུམ་བྱས་ནས་མར་ཞུ་ཡ་ཡིན། དེ་ནས་དང་པོ་ད་ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་ཡ་དེ། ད་ང་རང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་རྒྱག་པ་ཡིན་ན། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་རྒྱུ་དེ། ཞེ་དྲག་གི་གནད་འགག་ཆེན་པོ། གལ་གནད་ཆེན་པོ། ཅ་ལག་འདྲ་ཡིན་ན་ད་གཅེས་ཤོས་དང་བཟང་ཤོས་འདྲ་བོ་ཅིག་ཆགས་བསྡད་དེ་འདྲ་ཅིག་གནས་ཚུལ་ཅིག་རེད། དེ་ལྟར་ཡིན་པའི་གི་ཚུལ་དེ་ཡང་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་བཤེས་སྤྲིང་གི་ནང་དུ་གསུངས་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། རྟེན་ཅིང་འབྲེལ་འབྱུང་གི་ལྟ་བ་འདི་ཉིད་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་ད་གསུང་དུ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། དེ་དག་གང་ག་གི་ནང་ནས་འདྲ་ཡིན་ན། ད་ཅ་ལག་འདྲ་མ་སོང་ན་ཡང་གཅེས་ཤོས་དང་བཟང་ཤོས་འདྲ་བོ་དེ་ཡིན་ཆགས་བསྡད་ཡོད་རེད་གསུངས་པ་རེད། བྱས་ཙང་དེ་འདི་རྟེན་འབྱུང་གི་ལྟ་བ་དེ་ཞེ་དྲག་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྟེན་ཅིང་འབྲེལ་འབྱུང་གི་ལྟ་བ་དེ། ཕྱོགས་གཅིག་ནས་བཤད་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཐུན་མོང་མ་ཡིན་པ་ཅིག་ཡང་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ནང་པ་སངས་རྒྱས་པ་རེད་མ་གཏོགས་པའི་གི་ཕལ་ཆེར། རྟེན་འབྲེལ་ཁས་ལེན་མཁན་ཅིག་ཕལ་ཆེར་མེད་པའི་གི་བཟོ་འདྲ་བོ་ཅིག་རེད། རྒྱུ་མཚན་དེ་ག་རེ་རེད་འདུག་ཡོད་ཟེར་ན། ད་ལྟ་ང་རང་ཚོ་འདི་ནས་བཤད་པའི་གི་རྟེན་འབྲེལ་ཟེར་ཡ་དེ། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་གྱི་དེ་དོན་དག་བཤད་བཞག་པ་ཡིན་ན། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་གྱི་དེ་ལྟ་བ་སྟོང་ཉིད་ཟེར། སྟོང་ཉིད་ཀྱི་ལྟ་བ་ཟེར་ནས་ད་ནམ་རྒྱུན་ང་རང་ཚོ་གཞུང་ལུགས་དེ་ཚོ་གི་ནང་ནས་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ནང་བྱུང་བསྡད་ཡ་དེ་དང་དོན་དག་འདྲ་བོ་ཡིན་ན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་གྱི་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་གཉིས་པོ་དེ་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ད་ལྟ་ངས་ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་ལྟ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་སྐད་ཆ་བཤད་ཡོང་དུས་ཙ་ན། ད་ནམ་རྒྱུན་དེང་སང་ད་ལྟ་ང་རང་ཚོ་འདི་ནང་ཆོས་དེ་གཙོ་བོ་གཞོན་སྐྱེས་ཤེས་ཡོན་ཅན། ནང་ཆོས་ལ་སྦྱོང་བའི་གི་གོ་སྐབས་དེ་ཙམ་མ་རག་པ་ཐམས་ཅད་ལ་གཙོ་བོ་དམིགས་ནས་བྱེད་ཀྱི་ཡོད་པ་ཡིན་དུས་ཙ་ན། རྣམ་པ་ལྷན་རྒྱས་འདྲ་ངོས་ནས་དྲན་ན། རྟེན་འབྲེལ་གྱི་ལྟ་བའམ་རྟེན་འབྱུང་གི་ལྟ་བ་ཟེར་གྱི་དེ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་ཐུབ་ཀྱི་མ་རེད། དགོངས་སྲིད་པ་རེད། རྒྱུ་མཚན་ག་རེ་རེད་འདུག་ཡོད་རེད་ཟེར་ཡོང་དུས་ཙ་ན། དེང་དུས་ཀྱི་རིག་གསར་བ་ཟེར་ན་ཡང་འདྲ། ཚན་རིག་པ་དེ་ཚོ་གིས་ཡང་དཔེར་ན་interdependent་ཟེར། དབྱིན་ཇི་གི་སྐད་ཐོག་ལ་interdependent་ཟེར་གྱི་ཡོད་རེད། ད་ཚིག་མཛོད་དེ་ཚོ་ནང་ལ་བལྟས་པ་ཡིན་ན་ང་རང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་དེ་དབྱིན་ཇི་གི་སྐད་ཐོག་ལ་interdependent་ཟེར་ནས་བསྒྱུར་གྱི་ཡོད་རེད། དེ་ཙམ་དུ་མ་ཟད་པ་ནང་པ་སངས་རྒྱས་པའི་གི་དེ་ནས་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་གིས་ཀྱི་དབྱིན་ཇི་གི་སྐད་ཀྱི་ཐོག་ལ་འདྲ་ཡིན་ན། ཕར་ཆོས་བཤད་དེ་ཚོ་བྱས་ནས་རྟེན་འབྲེལ་གྱི་དོན་དག་དེ་ཚོ་མར་བཤད་དུས་འདྲ་ཡིན་པ་ཡིན་ན་གོ་ཆོད་དེ་interdependence ཟེར་ཏེ་དེ་ཐ་སྙད་དེ་རང་བེད་སྤྱོད་བཏང་ནས་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་interdependent ཟེར་ཡ་དེ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེང་དུས་ཀྱི་ག་རེ་ཟེར་དགོས་རེད། ཅིག་ཚན་རིག་པ་གཙོ་བོ་བྱས་པའི་གི་དེང་དུས་ཀྱི་organization ཟེར་གི་རེད་པ། ད་སྒྲིག་འཛུགས་ཡོད་རྒྱུ་དེ་ཚོ་མང་པོ་ཅིག་གིས་དེ་ཐ་སྙད་དེ་ཁས་ལེན་གི་ཡོད་རེད། ཁ་སང་སྔོན་མ་གི་ང་གི་ཆོས་བཤད་ཀྱི་ནང་ན་ཡང་ཅིག་ཞུས་པ་ཡིན། སྤྱིར་བཏང་ང་རང་ཚོ་གི་དེང་སང་གི་དུས་སུ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་འདུག་ཡོད་རེད་ཟེར་ན། གཞོན་སྐྱེས་ཐམས་ཅད་ལ། གཞོན་སྐྱེས་ཐམས་ཅད་མང་ཆེ་བ་དེ་གི་སྤྱིར་བཏང་འདྲ་ཡིན་ན་གཞོན་སྐྱེས་ཐམས་ཅད་སྔོན་དུ་མ་འདྲ་བ་དཔེ་མི་སྲིད་པའི་སློབ་སྦྱོང་གི་འདྲ་ཡིན་ན་ཚད་མཐོན་པོ་རེད་འདུག་ཡོད་རེད། ད་ནང་ཆོས་ཀྱི་སྐོར་ལ་འདྲ་ཡིན་ན་སྦྱོང་བའི་གོ་སྐབས་རྒྱ་ཆེན་པོ་དེ་འདྲ་ཅིག་རག་མཁན་དེ་དཀོན་པོ་འདྲ་བོ་ཅིག་རེད་མ་གཏོགས་པའི་གི་སྤྱི་ཡོངས་འདྲ་ནས་ཤེས་ཡོན་རྒྱ་ཆེན་པོ་ཆགས་བསྡད་དུས་ན། ག་རེ་ཟེར་དགོས་རེད། ཤེས་ཡོན་གྱི་གོ་སྐབས་མང་པོ་རག་གི་ཡོད་རེད། དེ་ནས་ལྷག་པར་དུ་ཤེས་ཡོན་གྱི་གོ་སྐབས་རག་ས་གི་ད་སློབ་གྲྭ་དང་གཙུག་ལག་གི་སློབ་གྲྭ་དང་གཙུག་ལག་གི་སློབ་གྲྭ་ཆེན་པོ་འདི་ཚོ་གང་ག་དེ། དེ་གི་ད་ཤེས་ཡོན་གྱི་སྲིད་ཇུས་ཟེར་དགོས་རེད་པ། ཤེས་ཡོན་གྱི་སྒྲིག་འཛུགས་ཟེར་དགོས་ན་ཡང་འདྲ། ད་education system ཟེར། དེ་དག་གང་ག་དེ་གཙོ་ཆེ་བ་དེ། ད་ནུབ་ཕྱོགས་པ་གི་སྔོན་ནས་སྔོན་ཐོན་ཅན་གྱི་རྒྱལ་ཁབ། ད་ནུབ་ཕྱོགས་པ་གཙོ་བྱས་པའི་གི་ད་དེ་འདྲའི་ཅིག་ནས་བཟོས་བཞག་རྒྱུ་གི་ཤེས་ཡོན་གྱི་སྲིད་ཇུས་གཏན་འབེབས་བྱས་བཞག་རྒྱུ་དེ་འདྲའི་ཅིག་གི་རྐྱང་རྐྱང་ཅིག་གི་ནང་དུ་ཤེས་ཡོན་དེ་ཚོ་རག་ཡོང་གི་ཡོད་པ་ཡིན་དུས་ཙང་ན། དེ་ནི་ཐ་སྙད་འདྲ་ཡོད་ཅིག་ཡིན་པ་ཡིན་ན་ཡང་ད་དབྱིན་ཇི་གི་ཐོག་ལ་ཤེས་ཡོན་ཆེན་པོ་རེད་འདུག་ཡོད་པ་ཡིན་དུས། དེ་ནི་དཔེར་ན། ད་དཔེར་ན་interdependent འདྲ་བོ་ཅིག་ཆ་བཞག་ན། ད་ནམ་རྒྱུན་རྟེན་འབྱུང་གི་ལྟ་བ་དང་interdependent དེ་ཚོ་དེ་གཅིག་པ་འདྲ་བོ་ཅིག་ད་ཚིག་མཛོད་ནང་དེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་གཅིག་པ་འདྲ་བོ་ཅིག་བསམ་བྱས། ནང་ཆོས་ཀྱི་ནང་ལ་རྟེན་འབྲེལ་གྱི་ལྟ་བ་ཟེར་སྐད་ཆ་བཤད་ཡོང་དུས་ཙང་ན། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་གྱི་གང་ཟག་དེ་དག་ཐམས་ཅད་ཀྱི་སེམས་ནང་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་སློབ་གྲྭ་དང་གཙུག་ལག་སློབ་གྲྭ་དེ་ནང་ནས་སྦྱོང་བསྡད་པ་གི་interdependent ཟེར་ཡ་ཅིག་གི་ད་སྦྱོང་བསྡད་ཡ་ཅིག་ཡོད་རེད་པ། དེ་རང་ལ་ཟེར་གྱི་ཡོད་པ་འདྲ་བོ་ཅིག་གི་བསམ་བློ་དེ་ནས་ཆགས་སྲིད་ཀྱི་རེད། ཆགས་ཀྱི་ཡོད་རེད། ད་དེ་ཆགས་ཀྱི་ཡོད་པ་དེ་ང་ཚོ་ད་ཅིག་ཉམས་མྱོང་གི་སྒོ་ནས་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་དེ་གཉིས་པོ་དེ། ད་ལྟ་ང་གི་འདི་ནས་མར་ཞུ་རྒྱུ་གི་ནང་པ་སངས་རྒྱས་པའི་གི་རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ་དང་། ནམ་རྒྱུན་ག་རེ་ཟེར། དེང་དུས་ཀྱི་སློབ་གྲྭ་དང་གཙུག་ལག་གི་སློབ་གྲྭ་དེ་དག་ནང་ནས་གོ་རྒྱུ་རིག་རྒྱུ་ཡོད་བསྡད་པའི་གི་interdependence ཟེར་རྒྱུ་དེ་གཉིས་པོ་དེ་རྦད་དེ་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དཔེར་ན་དེའི་ཚིག་མཛོད་ལ་གཅིག་བལྟས་ནས་interdependent རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ་interdependent ཆགས་འདུག་བསམ་ནས་དེ་གོ་བ་དེ་འདྲ་ཅིག་བླངས་བཞག་པ་ཡིན་ན། ནང་པ་སངས་རྒྱས་པའི་གི་རྟེན་འབྲེལ་གྱི་ལྟ་བའི་གི་གོ་དོན་ངོ་མ་དེ་ཧ་མ་གོ་བ་བྱས་ནས། དེ་གི་དོན་དག་དེ་ལ་གོ་བ་ལོག་པ་ཅིག་ཐོན་ནས་ད། དབྱིན་ཇི་སྐད་ལ་hijack ཟེར་གི་རེད་བ། ཁོ་རང་རྦད་དེ་ག་ལ་གོ་བ་ལོག་པ་ཅིག་སྤྲད་འགྲོ་གི་རེད། ད་ལྟ་དབྱིན་ཇི་གི་སྐད་ཀྱི་ཐོག་ལ་འདྲ་ཡང་interdependent ཟེར་ཡ་ཅིག་ཟེར་ཡ་དེ་འདྲ་ཡིན་པ་ཡིན་ན། ད་གཙོ་བོ་དཔེར་ཆ་བཞག་ན་network ཟེར་གི་འདུག་བ། གང་ག་དེ་ཕར་ཚུར་འབྲེལ་བ་འདྲ་བོ་ཅིག་ལིང་ད་དཔེར་ན་འབྲེལ་མཐུད་འདྲ་བོ་ཅིག་དེ་ཆགས་བསྡད་ཡོད་པ་འདྲ་བོ་ཅིག་དཔེར་ཆ་བཞག་ན། ང་རང་ཚོ་འཛིན་སྐྱོང་ཆེན་པོ་ཅིག་ཡོད་བསྡད་པ་ཡིན་ན། འཛིན་སྐྱོང་དེ་ལ་འཛིན་སྐྱོང་གི་ཨ་མ་འདྲ་མ་ལག་དེ་ལ་ཡན་ལག་ག་ཚད་ཡོད་པ་ཡིན་པ་ཡིན་ན། ཡན་ལག་དེ་དག་གང་ག་དེ་ལ་interdependent ཆགས་བསྡད་ཡོད་རེད། ཕར་ཚུར་ཆགས་བསྡད་ཡ་འདྲ་བོ་ཅིག་གོ་བ་དེ་འདྲས་ཅིག་ནས་ལེན་ནས་interdependence གོ་བ་དེ་དེ་འདྲས་ཅིག་ད་ཆེ་ས་ནས་བསམ་བློ་འདོན་ན་དེ་འདྲས་ཅིག་རེད། ད་གཞན་ཞིབ་ཅིང་ཕྲ་བ་བལྟས་ན་དངོས་པོ་ཆུང་ང་particles ཟེར་ཆ་མེད་ཀྱི་རྡུལ་ཕྲན་ཡན་ཆོད་འདྲ་བོ་ཡིན་ན་ཡང་དེ་དག་གང་ག་དེ། ཕན་ཚུན་དེ་འདྲའི་ཅིག་ནས་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་གོ་བ་དེ་འདྲའི་ཅིག་ནས་གླེང་གི་ཡོད་རེད། རྟེན་འབྲེལ་ཟེར་རྒྱུ་གི་གོ་བ་དེ་ད་དབྱིན་ཇི་གི་ཐོག་ལ་interdependent ཟེར་རྒྱུ་དེ་གོ་བ་དེ་དེ་འདྲའི་ཅིག་རེད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་གི་ནང་ནས་རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ་དེ་འདྲའི་ཅིག་གི་རྩ་བ་ནས་བཤད་གི་ཡོད་མ་རེད་ད། ནང་པ་སངས་རྒྱས་པའི་གི་ལུགས་ལ་ རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ། རྟེན་ཅིང་འབྲེལ་འབྱུང་ཟེར་རྒྱུ་དེ་དང་པོ་ག་འདྲ་ཅིག་རེད་ཟེར་ཞུས་བཞག་པ་ཡིན་ན། སྤྱིར་བཏང་ནང་པ་སངས་རྒྱས་པའི་ལུགས་དེ་ནང་ནས་ད་དེ་རིང་ངས་འདི་ནས་ཞུ་ཡ་དེ་མ། རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དགོངས་པ་འགྲེལ་མཁན་གྱི་ད་རྒྱ་གར་འཕགས་པའི་ཡུལ་ལ་འདྲ་ཡིན་པ་ཡིན་ན། དབུ་མ་པ་ཟེར་ཡ་གཅིག་དང་། སེམས་ཙམ་པ་ཟེར་ཡ་གཅིག་དང་། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར། ང་རང་ཚོ་ནང་པ་སངས་རྒྱས་པ་ལ་འདྲ་ཡིན་ན་གྲུབ་མཐའ་སྣ་བཞི་འདྲ་བོ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་བཞི་བྱུང་ཡོད་པའི་གི་ནང་ནས་གཙོ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་དབུ་མ་པ་གི་ལུགས་གཞི་བཞག་བྱས་ནས་ཞུ་གི་ཡོད། དེ་དབུ་མ་པའི་ལུགས་གཞི་བཞག་བྱས་ཞུ་ཡོང་དུས་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ། ད་བཅོམ་ལྡན་འདས་ཀྱི་མདོ་ནང་དུ་ལ། སྤྱིར་བཏང་། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་ཟེར། རྟེན་འབྲེལ་ངོས་བཟུང་བྱས་ཡོང་དུས་ཙང་ན་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ནི་ཁོ་རང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་གའི་དགོངས་པ་འདྲ་བོ་ཅིག་མར་བཀྲལ་ཡོང་དུས་རིན་ཆེན་ཕྲེང་བ་གི་ནང་ལ། དེ་ནས་འདི་ཡོད་ན་ནི་འདི་འབྱུང་བས་རིང་པོ་དང་ཐུང་ཐུང་ངོ་། འདི་སྐྱེས་པས་ན་འདི་སྐྱེ་བས་མར་མེ་དང་ནི་འོད་བཞིན་ནོ་གསུངས། དེ་འདྲ་ཅིག་གསུངས་པ་རེད། དེ་འདྲ་གསུངས་དུས་ཙང་ན། ད་རྟེན་འབྲེལ་ཟེར་རྒྱུ་དེ་གི་ཚིག་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་འདྲ་བོ་གཞི་བཞག་བྱས་ནས་རྟེན་འབྲེལ་ཟེར་རྒྱུ་དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། རྟེན་འབྲེལ་ཟེར་ཡོང་དུས་དེ་ན་སྣང་བ་གི་དངོས་པོ་ད་ཆོས་ཅིག་ཡིན་ནས་བཟུང་དེ་ལ་རྟེན་འབྲེལ་མ་ཡིན་པ་ཅིག་རྩ་བ་རང་ནས་མེད་བསྡད་པ་རེད། ད་ཆོས་ཟེར་དུས་ད་ལྟ་སྐབས་ཐོག་ལ་ག་རེ་འདྲ་ཅིག་ལ་ཆོས་ཟེར་ངོས་ཟིན་དགོས་ཀྱི་ཡོད་རེད་ཟེར་ན། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ། བློ་ལ་སྣང་བ་ཙམ་རྒྱུ་མཚན་དུ་བྱས་ནས་ཐ་སྙད་བཏགས་བཞག་པའི་གི་ཆོས་ཅིག་ཡོད་རེད་བ། དེ་དག་གི་ཆོས་གང་ག་དེ་ལ་ཆོས་ཟེར། ད་ཆོས་ཟེར། དེ་དག་གང་ག་དེ་ད་དེ་འདྲ་ཅིག་ཆོས་ཅིག་ཡིན་ནས་བཟུང་ནས་རྟེན་འབྲེལ་མ་ཡིན་པ་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར། གང་ཟེར། རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཉིད་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་རེད། བྱས་ཙང་རྟེན་འབྲེལ་མ་ཡིན་པའི་ཆོས་གཏན་ནས་ཡོད་མ་རེད། རྟེན་འབྲེལ་ཟེར་རྒྱུ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་ཚུར་གྲུབ་པ་མ་ཡིན་པ། བློ་ལ་སྣང་བ་གི་ད་སྣང་བ་ཨང་གིའམ་བློ་ལ་སྣང་བའི་གི་རྒྱུ་མཚན་གྱི་སྒོ་ནས་ཐ་སྙད་བཏགས་བཞག་པའི་གི་ཆོས་ཅིག་ཡོད་རེད་པ། དེ་དག་ཆོས་དེ་གང་ག་དེ་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་རེད་གསུང་གི་ཡོད་རེད། ད་འདི་ཡི་གི་དོན་དག་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་དབྱིན་ཇི་གི་སྐད་ཐོག་ལ་རྣམ་པ་ལྷན་རྒྱས་ཀྱི་interdependence ཟེར་གྱི་གི་གོ་བ་ཙམ་གྱི་ཡོད་རེད་པ། དེ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་འདི་རྟེན་འབྲེལ་གྱི་ཆོས་ཟེར་གྱི་དེ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ། བློ་ལ་སྣང་བ་ཙམ་གྱི་རྒྱུ་མཚན་དུ་བྱས་ནས་བཏགས་བཞག་པའི་གི་ཆོས། དེ་དག་གང་ག་དེ་རྟེན་འབྲེལ་རེད། རྟེན་འབྲེལ་རེད་དེ། དེ་དག་གང་ག་དེ་ད་བློ་ལ་སྣང་བ་གི་ནང་ནས་རྒྱུ་རྐྱེན་གང་ཡིན་རུང་བ་ཞིག་ལ་བརྟེན་ནས་འབྱུང་བ། བརྟེན་པ་ལ་བརྟེན་པ་ཙམ་གྱི་སྒོ་ནས་འབྱུང་བའམ་སྐྱེ་བའམ་གྲུབ་པ་དེ་འདྲ་ཅིག་ལ་རྟེན་འབྲེལ་ཟེར་བཤད་ཀྱི་ཡོད་ད། དེ་ནས་འདིའི་ཁ་ཐོག་དེ་ལ་ད་ལྟ་འདི་རྟེན་འབྲེལ་ཟེར་རྒྱུ་དེ་གི་ཚིག་དེ་གི་ད་རྒྱ་གར་གྱི་སྐད་དུ་ལ་པ་ཏི་ཏི་ས་མུ་པ་ཏ་ཟེར་གྱི་འདུག་བ། པ་ཏི་ཏི་ས་མུ་པ་ཏ་ཟེར་འོང་དུས་པ་ཏི་ཏི་ཟེར་ཡ་དེ་གི་གོ་དོན་དེ་འཕྲད་པའམ། ཡང་ན་བརྟེན་པའམ་ལྟོས་པ་ཅིག་ལ་གོ་གི་རེད། ས་མུ་པ་ཏ་ཟེར་རྒྱུ་དེ། དེ་ནི་འབྱུང་བའམ། སྐྱེ་བ། གྲུབ་པ་འདྲ་བོ་ད་གཙོ་བོ་དེ་འདྲ་ཅིག་ལ་གོ་གི་ཡོད་ས་རེད། པ་ཏི་ཏི་ས་མུ་པ་ཏ་ཟེར། དེ་ཡིན་དུས་ཙང་ན་དཔེར་ན་རྟེན་འབྱུང་ཟེར་འོང་དུས་དེ་ན། ཅིག་རྒྱུ་རྐྱེན་གང་ཡིན་དེ་ཅིག་ལ་བརྟེན་ནས་བྱུང་བ་ཅིག་རེད། ཚིག་དེ་གིས་དེ་བསྟན་པ་རེད་བ། ཚིག་དེ་གིས་བརྟེན་ནས་འབྱུང་བ་ཟེར་གྱི་གི་ཚིག་དེ་གིས། རྣམ་བཅད་ལ་མང་པོ་ཞེ་ཅིག་སྐྱེས་ནས་ཕར་བཀག་ཡོད་རེད་གསུང་གི་འདུག་དཔེར་ན། བརྟེན་ནས་འབྱུང་བ་རེད་ཟེར་བའི་གི་ཚིག་དེ་གི་དོན་དག་དེ་གི་སྤྱིར་བཏང་རྟེན་འབྱུང་གི་ཆོས་དེ་དག་ཐམས་ཅད་དེ། ད་དཔེར་ན། དཔེར་གྱི་ཆ་བཞག་ན་ང་རང་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི། དེ་ནས་རིང་པོ་དང་ཐུང་ཐུང་ཟེར་ཡོད་རེད་བ། ད་ང་རང་ཚོ་རིང་པོ་དེ་རིང་དང་མི་རིང་དེ་ཐུང་ཐུང་ལ་ལྟོས་ནས་བཞག་དགོས་ཡ་རེད་མ་གཏོགས་པའི་གི་རིང་པོ་ཁོ་རང་རང་ངོས་ནས་གྲུབ་བསྡད་ཡ་དེ་དེ་འདྲ་ཅིག་གཏན་ནས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། དཔེར་ན་ རིང་པོ་རེད་ཟེར་བཤད་བསྡད་ཡ་དེ་རང་ལས་ཐུང་ཙམ་ཅིག་ལ་ལྟོས་ནས་རིང་པོ་ཟེར་བཞག་གི་ཡོད་རེད། ཡིན་ན་ཡང་རང་ལས་རིང་ཙམ་ལ་བརྟེན་ནས་བཞག་གིན་པ་ཡིན་ན་ཁོ་ཐུང་ཐུང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིང་པོ་ཟེར་རྒྱུ་དེ་ཁོ་རང་རང་ཡུལ་རང་གི་སྡོད་ལུགས་ནས་མ་གྲུབ་པ་རང་གི་ངོ་བོའི་སྒོ་ནས་མ་གྲུབ་པ་རེད། ཁོ་བརྟེན་པ་ཙམ་ནས་བཞག་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། རྟེན་འབྲེལ། ད་ག་ནང་བཞིན་གྱི་དཔེར་ན། འདི་གཅིག་དཔེར་ན་འདི་གཅིག་དེ་མར་མེ་དང་ནི་འོད་བཞིན་ནོ་ཟེར། དཔེར་ན་མར་མེ་དེ་མར་མེ་ཡར་སྤར་བ་ལ་བརྟེན་ནས་འོད་ཟེར་འབྱུང་གི་ཡོད་རེད། འོད་ཟེར་དེ་མར་མེ་ལ་བརྟེན་ནས་འབྱུང་གི་ཡོད་རེད། མར་མེ་གི་མུན་པ་སེལ་ས་གི་འོད་ཁྱབ་ས་དེ་ཚོ་གང་ག་ལ་མར་མེ་ཁོ་རང་གིས་ཁྱབ་བསྡད་ཡོད་མ་རེད་དེ། མར་མེའི་འོད་ཀྱིས་ཁྱབ་པ་རེད། དེ་འདྲ་བའི་ཁྱབ་པའི་འོད་དེ་ག་རེ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ན། མར་མེ་དེ་ལ་བརྟེན་ནས་འབྱུང་གི་ཡོད་རེད། བྱས་ཙང་བརྟེན་ནས་འབྱུང་ཟེར་གྱི་དེ་འདྲ་གི་ཚིག་དེ་གཅིག་པོ་དེ་གི་ག་རེ་རྣམ་དཔྱོད་ལ་ག་རེ་བཀག་ཡོད་རེད་ཟེར་ན། དཔེར་ན་དངོས་པོ་གི་ཆོས་འདི་དག་ཐམས་ཅད་དེ། དེ་ནི་སྔོན་དུས་རྒྱ་གར་གནའ་དུས་ཀྱི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་སྣང་མཁན་རྣམས་ཀྱིས། ཕྱི་སྣོད་ཀྱི་འཇིག་རྟེན་ཟེར་ས་ཆེན་པོ་ལྟ་བུ་འདི་འདྲ་དང་ནང་བཅུད་ཀྱི་སེམས་ཅན་གང་ག་དེ་དབང་ཕྱུག་ཟེར་ལྷ་དེ་འདྲ་གི་བློ་ཡི་གཡོ་བ་སྔོན་དུ་བཏང་སྟེ་ཟེར་བཤད་ཀྱི་རེད། བློ་ཡི་གཡོ་བ་ཟེར་དུས་ག་འདྲ་ཟེར་དགོས་རེད་ཟེར་ན། ད་འདི་འདྲ་འདི་འདྲ་ཅིག་བྱེད་བསམ་ནས་འཆར་གཞི་དང་བཅས་པ་བཞག་ནས་མར་བཟོས་བཞག་རྒྱུ། འཆར་གཞི་དང་ལྡན་པའི་སྒོ་ནས་དེ་ནས་ག་རེ་ཟེར་དགོས་རེད། ད་ཅིག་འཇིག་རྟེན་འདི་དག་གང་ག་དེ་བཟོས་བཞག་པ་རེད་ཟེར་ནས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་དང་ཕྱོགས་མཚུངས་པ་དེང་དུས་ཀྱི་དཔེར་ན་ཡེ་ཤུ་གི་དཀོན་མཆོག་ཟེར་རྒྱུ་དང་ཁ་ཆེ་གི་ཨ་ལ་ཟེར་རྒྱུ་དེ་ཚོ་གི་ག་རེ་ཟེར་ལ་དད་པ་ཡོད་འདུག་མཁན་ཐམས་ཅད་ཀྱིས་ཤེས་པ་ཡིན་ན་ཡང་། ཕྱི་ནང་སྣོད་བཅུད་ཀྱི་དངོས་པོ་འདི་དག་གང་ག་དེ་དཀོན་མཆོག་གིས་བྱས་པ་རེད་ཟེར་ཡ་དང་ཨ་ལ་གིས་བྱས་པ་རེད་ཟེར་ཡོང་དུས་ཁོ་རང་ཚོ་གི་བློ་ཡི་གཡོ་བ་སྔོན་དུ་ཁོ་འཆར་གཞི་དང་ལྡན་པའི་སྒོ་ནས། Designed། འཆར་གཞི་དང་ལྡན་པའི་སྒོ་ནས་བཟོས་བཞག་རྒྱུ་རེད་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། རྟེན་འབྲེལ་ཟེར་རྒྱུ་དེ་དེ་མ་རེད་ཟེར་དགོས་རེད། རྒྱུ་རྐྱེན་ཚོགས་པ་ལ་བརྟེན་པ་ཙམ་ནས་བྱུང་བ་རེད་མ་གཏོགས་པའི་འཆར་གཞི་དང་ལྡན་པའི་སྒོ་ནས་བློ་ཡི་གཡོ་བ་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་བྱུང་བ་མ་རེད་ཟེར་རྒྱུ་གི་ཚིག་གི་ནུས་པ་དེ་གི་དེ་འདྲ་ཅིག་ནས་བསྟན་གྱི་ཡོད་བསྡད་པ་རེད། དེ་ག་ནང་བཞིན་གྱི་རྟེན་འབྲེལ་ཟེར་ཡ་དེ་གི་ཡང་ཁོ་རྒྱུ་རྐྱེན་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ནས་དེ་ཤུགས་ལ་བསྟན་ཡོད་རེད། ད་དེ་ཡིན་དུས་ཙ་ན་དཔེར་ན་ཡང་ལྟ་གྲུབ་སྣང་མཁན་ཁ་ཤས་ཅིག་གིས་དངོས་པོ་འདི་དག་ཐམས་ཅད་གང་ག་དེ་ coincidence། ཁོ་རང་ད་ག་ཙམ་ཁོ་རང་རླུང་རྟ་འདྲ་ཅིག་བྱུང་ནས་ཡར་བྱུང་ཡོང་རྒྱུ་རེད། ཁོ་རྒྱུ་རྐྱེན་གཞན་ལ་བརྟེན་ཡིན་གཅིག་མིན་གཅིག་བརྟེན་དགོས་ཀྱི་ཡོད་མ་རེད། རྒྱུ་རྐྱེན་གཞན་ལ་བརྟེན་དགོས་ཀྱི་ཡོད་མ་རེད། ཁོ་རང་རྒྱུ་མེད་རྐྱེན་མེད་ལས་བྱུང་རེད་ཟེར་དེ་འདྲ་ཅིག་ལབ་མཁན་ཅིག་ཡོད་བསྡད་པ་རེད། འོ་དེ་འདྲ་ལབ་རྒྱུ་དེ་ཡང་མ་རེད་ཟེར། རྟེན་འབྲེལ་ཟེར་རྒྱུ་དེ། བརྟེན་ནས་ཁོ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་བ་དེ་འདྲ་ཅིག་ཡིན་དགོས་རེད། ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་རྟེན་འབྲེལ་ཟེར་ཡོང་དུས་ཙ་ན་དེ་གི་ཚིག་དེ་ག་རེ་བསྟན་པ་རེད་ཟེར་ན། གཅིག་བརྟེན་ས་ཀྱི་ཡུལ་ནས་ཙང་གང་ག་དེ་ཡོང་བསྡད་ཡ་འདི་འདྲ་ཅིག་རེད་པས་ཟེར་ན་མ་རེད་ཟེར། རྟེན་འབྲེལ་ཟེར་གྱི་ཁོ་བྱུང་ས་བྱུང་བའི་གི་ནུས་པ་ཡོད་པའི་གི་རྒྱུ་དེ་འདྲ་ཅིག་ལ་བརྟེན་ནས། དེ་ནི་བྱུང་ཡོད་རེད་ཟེར་ནས། དཔེར་ན། དེ་ག་འདྲ་བྱས་ནས་ཟེར་གི་ཡོད་རེད་ཟེར་ན། ནུས་པ་ཡོད་པ་ཟེར་གྱི་དེ་དཔེར་ན་གློག་གི་འོད་འདྲ་བོ་ཅིག་ཆ་བཞག་གློག་གི་འོད་དེ་རྟེན་འབྲེལ་རེད། ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་གློག་གི་འོད་དེ་གློག་གི་ད་ཤེལ་ཏོག་གློག་དང་ཤེལ། རྦ་རླབས་ཤེལ་ཏོག་དང་དེ་ཚོ་ལ་བརྟེན་ནས་བྱུང་ཡོད་རེད་བ་དེ། གློག་གི་འོད་དེ་རང་འབྱུང་བར་བྱེད་པའི་ནུས་པ་དེ་ཤེལ་ཏོག་དང་གློག་ལ་ཡོད་ནས་དེ་ལ་བརྟེན་ནས་ཡོང་གི་རེད་མ་གཏོགས་གློག་གི་འོད་དེ་མུན་པ་ལ་བརྟེན་ནས་ཡོང་གི་མ་རེད། གང་ག་ལ་བརྟེན་ནས་ཡོང་གི་ཡོད་མ་རེད། བྱས་ཙང་ནུས་པ་དང་བཅས་པའི་གི་རྒྱུ་ལ་བརྟེན་ནས་བྱུང་གི་ཡོད་པ་དེ་དེ་བརྟེན་ནས་རྟེན་འབྲེལ་ཟེར་གྱི་དེ་ཁོ་རང་བརྟེན་ནས་གྲུབ། ཚིག་དེ་གཅིག་པུ་ལ་དེ་འདྲ་གྱི་ནུས་པ་ཅིག་ཡོད་བསྡད་པ་རེད། ད་དེ་འདྲ་གྱི་བརྟེན་ནས་འབྱུང་རེད་ཟེར་ཡ་དེ། བརྟེན་ནས་འབྱུང་རེད་ཟེར་གྱི་གི་ཕར་དངོས་སུ་དེ་འདྲ་གྱི་བསྟན་པ་དེ་གི་དོན་དེ་འདྲ་ག་རེ་བསྟན་ཡོད་རེད་ཟེར་ན། དོན་དུ་བརྟེན་ནས་འབྱུང་བའི་དངོས་པོ་དེ་ལ་རང་གི་རང་གི་སྒོ་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཅིག་རྩ་བ་རང་ནས་མེད་ཟེར་ནས་བསྟན་གྱི་ཡོད་རེད་གསུང་གི་རེད། དཔེར་ན་བརྟེན་ནས་འབྱུང་ཟེར་ཡག་གི་ཚིག་དེ་གི་ནུས་པ་དེ་རང་གི་རང་རྐྱ་ཐུབ་པ་དང་། རང་དབང་གིས་གྲུབ་པ་དང་རང་གི་ངོ་བོ་གི་སྒོ་ནས་གྲུབ་པ་དང་རང་བཞིན་གྱི་སྒོ་ནས་གྲུབ་པ་ཟེར་ད་ནམ་རྒྱུན་སྐད་ཆ་བཤད་བསྡད་ཡ་དེ་འདྲ་ཅིག་གཏན་ནས་མེད་རྒྱུ་ཅིག་ཚིག་དེ་གི་སྟེང་དུ་ཡོད་བསྡད་པ་རེད། དེ་ག་འདྲ་ཅིག་ནས་ཆགས་ཀྱི་ཡོད་རེད་ཟེར་འོང་དུས་ཙ་ན། བརྟེན་ནས་འབྱུང་ཟེར་ཏེ་དཔེར་ན། དཔེར་ཆ་བཞག་ན། དཔེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་རེད། ཁ་ཏོན་མར་མེ་མེ་ལོང་བརྒྱ། མེ་ཕྱིར་ས་བོན་བཅུ་དང་འདྲ། ཕུང་པོ་ཉིང་མཚམས་སྦྱོར་བ་ཡང་། མི་འཕོ་བ་ཡང་གལ་ཏོ་ས། དེ་ག་རེ་གསུངས་པ་རེད་ཟེར་ཡོང་དུས་ཙ་ན། ད་ནམ་རྒྱུན་དཔེར་ན། བརྟེན་ནས་འབྱུང་ཟེར་ཡོང་དུས། དཔེ་ཁ་ཏོན་ལ་བཞག་རེད། ཁ་ཏོན། ཁ་ཏོན་ཟེར་ཡོང་དུས་ཙང་ན། དཔེར་ན། དགེ་རྒན་གཅིག་གིས་དགེ་ཕྲུག་གཅིག་ལ་མར་འདོན་པ་འདོན་ཡག་འདྲ་བོ་ཅིག་འདི་འདྲ་བསླབ་ཡག་ཡོད་རེད་བ། དཔེར་ཆ་བཞག་ན་ང་དགེ་རྒན་ཡིན་པའི་དབང་དུ་བཏང་། དེ་ནས་དགེ་ཕྲུག་རྣམ་པ་གཅིག་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་བརྟན། སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ནས། ད་ཁ་འདོན་ངག་དགེ་རྒན་དེ་གི་ངག་གི་ནང་ནས་མར། སློབ་ཕྲུག་དེ་འདྲ་ཅིག་ལ་གཅིག་ལ་མར་བསླབ་ན། དེ་སློབ་ཕྲུག་ཁོ་རང་གིས་ཡང་དེ་འདོན་ཤེས་པ་ཅིག་ཆགས་འགྲོ་གི་ཡོད་རེད། སློབ་ཕྲུག་གིས་ཞབས་བརྟན་དེ་འདོན་ཤེས་པ་ཆགས་ཡ་དེ་དགེ་རྒན་གྱིས་མར་ཁ་ཏོན་བྱས་ནས་ངག་འདོན་པ་དེ་ལ་བརྟེན་ནས་བྱུང་ཡོད་རེད། རེད་དེ་དགེ་རྒན་གྱིས་འདོན་བསྡད་རྒྱུ་དེ་སློབ་ཕྲུག་ཁོ་རང་གི་སེམས་ལ་ཕར་གནས་འདྲ་བྱས་ནས་སྤོས་ནས་སྤོས་བཞག་པ་དེ་འདྲ་ཅིག་མ་རེད། དེ་འདྲ་བྱས་སོང་ན་དགེ་རྒན་དེ་བརྟེན་ནས་འདོན་རྒྱུ་མེད་རྒྱུ་ཆགས་འགྲོ་གི་རེད་བ། དེ་མ་རེད། སློབ་ཕྲུག་གིས་འདོན་ཤེས་རྒྱུ་དེ་དགེ་རྒན་གྱིས་མར་བཏོན་ནས་ཁ་ཏོན་མར་བསླབ་ཡག་གི་ཁ་ཏོན་དེ་ལ་བརྟེན་ནས་བྱུང་བ་ཡིན་པ། དཔེར་ན་དེ་འདྲ་ཅིག་རེད། བརྟེན་ནས་འབྱུང་། དེ་ག་ནང་བཞིན་དཔེར་ན་མར་མེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། མར་མེ་100་ཚར་ཅིག་ཡོད་པ་ཡིན་ན། མར་མེ་དང་པོ་མར་མེ་གཅིག་སྤར། དེ་ནས་དེ་ལ་མར་མེ་རེ་རེ་བཞིན་སྤར་ན་མེ་ལྕེ་གཅིག་ལས་གཅིག་མཆེད་དུས་མེ་ལྕེ་ཕྱི་མ་དེ་དག་གང་ག་སྔ་མ་སྔ་མ་ལ་བརྟེན་ནས་བྱུང་གི་ཡོད་རེད་དེ། སྔ་མའི་གི་མར་མེ་དེ་ཕྱི་མ་ལ་མར་འཕོ་བཞག་རྒྱུ་འདྲ་བོ་དེ་འདྲ་ཅིག་མ་རེད། དེ་ག་ནང་བཞིན་གྱི་ཅིག་ད་ལྟ་ང་ཚོ་ཐེལ་ཙེ་ཟེར་ཡོད་རེད་བ། ལས་ཐམ། ལས་ཐམ་དེ་ཚོ་གི་ཅིག་མར་ལས་ཐམ་དེ་འདྲ་རྒྱབ་པའི་གི་གནས་སྐབས་སུ་ཁོ་རང་གི་རྗེས་དེ་ཏག་ཏག་མ་གི་ཤོག་གུའི་སྟེང་ལ་ཡོང་གི་ཡོད་རེད་དེ། ཤོག་ཡོང་རྒྱུ་དེ་རྗེས་དེ་ཐེལ་ཙེ་དེ་ལས་ཐམ་ཁོ་རང་ལ་བརྟེན་ནས་བྱུང་གི་ཡོད་རེད། ལས་ཐམ་ཁོ་རང་གི་རི་མོ་དེ་གང་ག་དེ་ཤོག་གུའི་སྟེང་ལ་འཕོ་འགྲོ་ཡ་འདྲ་བོ་ཅིག་མར་བྱུང་འགྲོ་གི་ཡོད་མ་རེད། དེ་ནང་བཞིན་གྱི་མེ་ཤེལ་ལ་བརྟེན་ནས་དེ་ནས་ཉི་མ་དེ་ཚོ་དང་འཕྲད་ཡོང་དུས་དེ་ནས་མེ་འབྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་ས་བོན་མྱུ་གུ་ལ་བརྟེན་ནས། དཔེར་ན་ནས་ཀྱི་མྱུ་གུ་ལྟ་བུ་ལ་བརྟེན་ནས། ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་འབྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་སྒྲ་ལ་བརྟེན་ནས་བྲག་ཆ་དེ་ཚོ་འབྱུང་གི་ཡོད་རེད། དེ་ཙམ་དུ་མ་ཟད་པར་ཕུང་པོ་ཉིང་མཚམས་སྦྱོར་བ་ཟེར་ཡོང་དུས་དེ་ན་དཔེར་ན་ཚེ་འདི་གི་ང་རང་ཚོ་གི་ད་ཕུང་པོ་ལྔ་པོ་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་གི་ཕུང་པོ་ལྔ་པོ་འབྱུང་གི་ཡོད་རེད། ཚེ་འདི་གི་ཕུང་པོ་ལྔ་པོ་དེ་ནང་ནས་ཏིལ་འབྲུ་ཙམ་ཅིག་མར་སྐྱེ་བ་ཕྱི་མའི་ནང་ལ་འབྱུང་འགྲོ་གི་ཡོད་མ་རེད་ད། ཡིན་ནའང་སྐྱེ་བ་ཕྱི་མའི་གི་ཕུང་པོ་ལྔ་པོ་དེ་འབྱུང་དགོས་ཀྱི་ཡོད་པ་ཡིན་ན། ཚེ་འདི་གི་ཕུང་པོ་ལྔ་པོ་ལ་མ་ལྟོས་ནས་ཕུང་པོ་ཉིང་མཚམས་སྦྱོར་འོང་དུས་ཕུང་པོ་ལྔ་པོ་དེ་ལ་མ་ལྟོས་པ་སྐྱེ་བ་ཕྱི་མ་དེ་འབྱུང་ཡ་ཡོད་མ་རེད། བྱས་ཙང་རྟེན་འབྲེལ་ཟེར་རྒྱུ་དེ་གཅིག་ལ་ལྟོས་ནས་དེ་འདྲ་ཅིག་བྱུང་གི་ཡོད་རེད་ཟེར། དེ་དང་ཕྱོགས་མཚུངས་ནས་ད་ང་ཚོ་དེང་སང་གི་དུས་ལ་འདི་ཆ་བཞག་པ་ཡིན་ན། དཔེར་ན། དྲ་རྒྱ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ང་ཚོ་དཔེར་ན་བེད་སྤྱོད་གཏོང་འདུག་ཅིག་སྐད་འཕྲིན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་རླུང་འཕྲིན་ཟེར་རྒྱུ་འདྲ་བོ་དང་། ད་དེ་རིང་གུ་གུལ་ཟེར་རྒྱུ་འདྲ་བོ་དང་། དེ་འདྲ་མང་པོ་ཡོད་ར། འདི་དག་གང་ག་དེ་དྲ་རྒྱ། དྲ་བ་ཁོ་རང་ལ་ཨིན་ཊར་ནེཊ་དེ་ལ་བརྟེན་ནས་འབྱུང་གི་ཡོད་རེད། དཔེར་ན། དེ་དག་གི་ཐོག་ལ་བེད་སྤྱོད་བྱུང་བྱས་ན་ང་ཚོ་གི་ལྟ་རྒྱུ་ཡོད་འདུག་རྒྱུ། མཐོང་རྒྱུ་ཡོད་འདུག་པའི་གི་གཟུགས་བརྙན་ཡོད་རྒྱུ། ཀློག་རྒྱུ་ཡོད་རྒྱུ། དེ་དག་གང་ག་དེ་ཡང་དྲ་བ་དང་ད་གློག་ཀླད་ལ་སོགས་པའི་གི་ཊེག་ནོ་ལོ་ཇི་གི་འཕྲུལ་ཆས་ཅིག་ཡོད་ར། ཊེག་འོ་དེ་ཚོ་ལ་བརྟེན་ནས་འབྱུང་གི་ཡོད་རེད། དཔེར་ན་འབྱུང་བྱུང་། ད་ངས་ག་རེ་ཟེར། བརྟེན་ནས་འབྲེལ་བ། རྟེན་འབྲེལ་ཟེར་རྒྱུ་དེ། ད་དེ་འདྲའི་ཅིག་བྱུང་ཡ་དེ་གི་དོན་དག་ལ་ག་རེ་བསྟན་པ་རེད་ཟེར། དེ་རང་གི་ངོ་བོའི་སྒོ་ནས་གྲུབ་པ་མེད་པ་དེ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུངས་པས། ད་དེ་ཐ་སྙད་ང་རང་ཚོ་བློ་ངོ་ལ་སྣང་བསྡད་རྒྱུ་དངོས་པོ་ཐམས་ཅད་གཅིག་ལ་བརྟེན་ནས་གཅིག་ག་རེ་ཚོ་བརྟེན་ནས་འབྱུང་བ་ཙམ། ད་ཅིག་ག་རེ་ཚོ་དེ་ལ་བརྟེན་ནས་བྱུང་གྲུབ་པ་རེད་མ་གཏོགས་པའི་གི། དངོས་གནས་དེ་རྟེན་ལས་སྐྱེས་ཟེར། རྟེན་ལས། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ཟེར་ཡ་དང་། སྐྱེས་ཟེར་རྒྱུ་དེ་ད་ཡར་གྲུབ་པ་འདྲ་བོ་ཅིག་དང་། ཡོད་པ་ཟེར་རྒྱུ་འདྲ་བོ་དང་། དེ་ལ་བརྟེན་ནས་དེ་ཡོད་པའང་ད་དེ་འདྲ་ཅིག་ལ་གོ་དགོས་རེད་པ། སྐྱེས་ཟེར་ཡ། ཆགས་ཡ་ཅིག་བྱས་ཙང་དེ་འདྲ་ཅིག་བྱུང་ཡ་དེ། དེ་ལ་བརྟེན་ནས་ཅིག་སྐྱེས་གང་། རྐྱེན་ལ་བརྟེན་ནས་སྐྱེ་ཡོང་ཡ་དེ་དངོས་གནས་སྐྱེ་བཞག་པ་ཡིན་ན། ད་རིགས་པ་གི་ངོས་ནས་ཅིག་ཕར་ཐག་བཅད་ཅིག་བྱས་བཞག་པ་ཡིན་ན། ཁོ་རང་སྐྱེ་བའི་རང་བཞིན་རྩ་བ་རང་ནས་གྲུབ་ཀྱི་ཡོད་མ་རེད། དེ་ནས་སྐྱེ་བའི་རང་བཞིན་མ་གྲུབ་པའི་རྒྱུ་མཚན་འདྲ་བོ་ཅིག་ རྒྱུ་མཚན་འདྲ་བོ་ཅིག་ག་འདྲ་ཅིག་རེད་ཡོད་རེད་ཟེར་ན། ད་ངས་ད་དང་ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྟེན་འབྲེལ་གྱི་དོན་དེ་ཞེ་དྲག་གི་ཟབ་མོ་དང་རྒྱ་ཆེ་བོ་དེ་འདྲ་ཅིག་རེད། ད་མདོར་ན་རྟེན་ཅིང་འབྲེལ་འབྱུང་གི་ཆོས་དེ་འདྲ་ཡིན་ནས་བཟུང་སྟེ་ཁོ་རང་བློ་ལ་སྣང་ཙམ་གྱིས། སྣང་བ་ཙམ་ལ་རྒྱུ་མཚན་ལ་ཟེར་ནས་ཕར་བཏགས་བཞག་རྒྱུ་གི་ཆོས་ཅིག་རེད་མ་གཏོགས། ཁོ་རང་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་མ་རེད། དེ་བྱས་ཙང་དེ་འདྲ་ཅིག་བཤད་ཡོང་དུས་ཙང་ན་དོན་དུ་ག་ལ་འདྲ་ཡིན་ན། རྟེན་ཅིང་འབྲེལ་འབྱུང་ཡིན་པའི་གི་ཆོས་ཅིག་ཡིན་ནས་བཟུང་སྟེ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ་དང་བདེན་པས་མ་གྲུབ་པ་དང་སྟོང་ག་རེ་ཟེར། རང་གི་མཚན་ཉིད་ཀྱིས་མ་གྲུབ་པ། སྐྱེ་འགག་གནས་གསུམ་དང་བྲལ་བའི་རང་བཞིན་ཡིན་བསྡད་པ་ཅིག་དེ་གི་སྟེང་དུ་དེ་འདྲ་ཅིག་ཡོད་རེད། ད་དེ་ངས་ད་དང་ཡིན་ན་ཡང་དཔེ་མཚོན་འདྲ་བོ་ཅིག་ཏོག་ཙམ་ཁ་གཏད་ཚུལ་གསལ་བྱས་ནས། ད་ཅིག་ཞུས་པ་ཡིན་ན། དཔེར་ན། ང་གིས་ལག་པ་ནང་ལ་ཟིན་བསྡད་རྒྱུ་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གི་དེབ་ཅིག་རེད། ད་འདི་དེབ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རྟེན་འབྲེལ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། དེབ་འདི་ཉིད་རྒྱུ་རྐྱེན་གཅིག་གཉིས་འདི་བ་ཙམ་སྟེ་རྒྱུ་རྐྱེན་ཚོགས་པ་ཙམ་ལ་བརྟེན་ནས་བྱུང་བསྡད་རྒྱུ། བརྟེན་ནས་བཏགས་བཞག་རྒྱུ། བརྟེན་ནས་བྱུང་བཞག་རྒྱུ་དེ་འདྲ་ཅིག་དངོས་པོ་ཅིག་རེད་བསྡད་ཡོད་པ་རེད། མ་གཏོགས་པའི་གི་དེབ་འདི་རང་གི་སྡོད་ལུགས་ཀྱི་ངོས་ནས་དང་རང་གི་ངོ་བོའི་གི་སྒོ་ནས་གྲུབ་བསྡད་རྒྱུ་གི་དེབ་ཅིག་རྩ་བ་རང་ནས་ཆགས་ཡོད་མ་རེད་ལ། ཁོ་རང་བློ་ལ་སྣང་བའི་དབང་གི་སྒོ་ནས། དཔེར་ན་རྒྱུ་རྐྱེན་དེབ་ཁོ་རང་གི་ད་འདི་ན་ཤོག་དེབ་ག་ཚད་ཡོད་པ་ཡིན་ན་ཤོག་དེབ་མང་པོ་ཚོགས་བསྡད་རྒྱུ་དེ་འདྲའི་ཅིག་གི་མཉམ་དུ་ཚོགས་པ་དེ་འདྲ་ཅིག་ལ་དེབ་ཟེར་ཕར་བཏགས་བཞག་རྒྱུ། བློ་ལ་སྣང་བའི་རྒྱུ་མཚན་དེ་སྒོ་ནས་ཕར་བཏགས་བཞག་རྒྱུ། བློ་ལ་སྣང་བ་ཙམ་དང་བཏགས་པ་ཙམ་གྱི་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་ངས་དེ་ཅིག་འགྲེལ་བཤད་ཅིག་ལས་སླ་བོ་སྒོ་ནས་ཅིག་བྱེད་པའི་གི་འབད་བརྩོན་བྱེད་ཀྱི་ཡིན། ད་ཡིན་ན་ཡང་འབད་བརྩོན་བྱས་པ་ནང་བཞིན་གྱི་ཡག་པོ་གསལ་བཤད་ཐུབ་འདུག་མི་ཐུབ་ད་ཧ་གོ་གི་མི་འདུག་དེ་ཡིན་གང་ལྟར་ན་ངས་བརྟག་དཔྱད་བྱེད་ཡ་ཡིན། དེ་ག་རེ་ཟེར་ན། དཔེར་ན་ད་དེང་སང་གི་དུས་ལ་འདྲ་ཡིན་ན་ང་ཚོ་སྐད་ཆ་བཤད་སྟངས་དེ། ད་ལྟ་རྟེན་འབྲེལ་གྱི་ལྟ་བ་འདི་རྟེན་ཅིང་འབྲེལ་འབྱུང་ཟེར། དཔེར་ན་བརྟེན་ནས་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བཏགས་པའི་ཆོས་དེ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ་དང་། རང་གི་ངོ་བོ་མ་གྲུབ་པ་དང་། སྡོད་ལུགས་སྒོ་ནས་མ་གྲུབ་པ་རེད་ཟེར་གོ་བ་དེ་འདྲ་ཅིག་བཤད་གི་ཡོད་རེད་ཟེར་ངས་ད་གིན་ཞུས་ཡིན་པ། འདི་དེང་དུས་ཀྱི་སྐད་ཆ་བཤད་སྟངས་འདྲ་ཡིན་ན་ཚན་རིག་གི་སྒོ་ནས་ཡང་གཏན་ལ་ཕབ་ཐུབ་ཀྱི་ཡོད་རེད་བསམ་གྱི་ཡོད། དཔེར་ན་ང་རང་ཚོ་དེབ་འདྲ་བོ་ཅིག་འདི་ཅིག་ཆ་བཞག་པ་ཡིན་ན། ཚན་རིག་གི་སྒོ་ནས་གཏན་ལ་ཕབ་རེད་ཟེར་བཤད་ཡོང་དུས་དེ་ན་དེང་སང་དཔེར་ན་ང་ཚོ་འདི་འདྲ་བྱས་ནས་ད་ཚན་རིག་དངོས་སུ་བརྟག་དཔྱད་བྱེད་དུས་དེ་ན་མའི་ཁོ་རོ་སི་ཀོབ་ཟེར་ཕྲ་མཐོང་རྒྱང་ཤེལ་དེ་འདྲ་འདྲ་བོ་དང་འཕྲུལ་ཆས་དེ་ཚོ་གི་སྒོ་ནས་བརྟག་དཔྱད་བྱས་ན་ཡང་འགྲིག་གི་ཡོད་རེད། དེ་ཙམ་མ་དགོས་པར་དཔེར་ན་དེབ་འདྲ་བོ་འདི་འདྲ་འདྲ་ལ་དེ་འདྲ་ཅིག་དེ་ཙམ་གྱིས་བརྟག་དཔྱད་བྱེད་སའི་གི་འཕྲུལ་ཆས་དེ་ཚོ་དགོས་ཀྱི་མ་རེད། ང་ཚོ་ཐུན་མོང་གི་ནམ་ཞག་རྒྱུན་ལྡན་གྱི་ད་ག་རེ་ཟེར། ཐ་སྙད་ཀྱི་ཤེས་པ་དང་ཚོར་བ་དང་འདི་ཚོ་རང་བེད་སྤྱོད་བཏང་ནས་བརྟག་དཔྱད་བྱེད་བྱས་ན་ཡང་། ཚན་རིག་གི་ཐབས་ལམ་གྱི་བརྟག་དཔྱད་བྱེད་སྟངས་ནང་བཞིན་གྱི་བརྟག་དཔྱད་བྱེད་བྱས་ན་ཡང་། དེབ་འདི་ཉིད་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མ་ཡིན་པ་ཅིག་དང་། རང་བཞིན་གྱི་སྒོ་ནས་གྲུབ་པ་མ་ཡིན་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། ད་ག་འདྲས་བྱས་ན་ཧ་གོ་གི་རེད་ཟེར་ན། ད་ནམ་རྒྱུན་འདྲ་ཡིན་ན་དཔེར་ན་ང་གི་ལག་པ་ནང་ལ་དེབ་ཅིག་ཟིན་དུ་ཡོད་པ་ཡིན་དུས། ད་ངའི་ལག་པ་ནང་ལ་དེབ་དེ་100%གི་ཟིན་འདུག་དྲན། ད་ང་ཚོ་ཚང་མ་གི་དྲན་གི་ཡོད་རེད། ཟིན་ཡོད་པའི་གི་ཡིད་ཆེས་བྱེད་གི་ཡོད་རེད། ཁོ་རང་དཔེར་ན་ང་འདྲ་ཅིག་ངས་དངོས་གནས་ལག་པ་ནང་ལ་དེབ་ཅིག་ཟིན་ཡོད་མ་རེད་ཟེར་ནས་ཁོ་རང་སྐད་ཆ་ཅིག་བཤད་པ་ཡིན་ན། ཕལ་ཆེར་ཅིག་གི་སྨྱོན་པ་འདྲ་བོ་གི་སྐད་ཆ་བཤད་པ་འདྲ་བོ་ཅིག་བསམ་བློ་འདོན་གི་རེད། དེ་ཁག་ཡོད་མ་རེད། ང་རང་ཚོ་བག་ཆགས་ཀྱི་དབང་གི་སྒོ་ནས་དེ་འདྲའི་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ན། འཛིན་དེ་དེབ་དེ་རང་བཞིན་གྱི་སྒོ་ནས་གྲུབ་པ་རེད། རང་གི་ངོ་བོའི་སྒོ་ནས་གྲུབ་པ་རེད། དེ་འདྲའི་དེ་ཐོག་མ་མེད་པ་ནས་གོམས་ཤིང་འཛིན་དུ་ཡོད་པ་ཡིན་དུས་ཙང་ན། དེ་ནི་ད་ག་རེ་ཟེར། དེ་འདྲ་ཅིག་བསམ་བློ་དེ་འཆར་སྲིད་ཀྱི་རེད། ད་ཡིན་ནའང་ཚན་རིག་གི་ལམ་བརྟག་དཔྱད་བྱེད་ཟེར་གྱི་དེ་ག་འདྲ་ཟེར་དགོས་རེད། དཔེར་ན་ངས་དཔེ་ཅིག་བཞག་ད་ང་གི་ལག་པ་ནང་འདི་འདྲ་ཅིག་དེབ་ཟིན་འདུག་འདུག་མི་འདུག་ཟེར་ན། དེབ་ཟིན་འདུག་100%གི་ཟིན་འདུག་ཟེར་ནས་དེ་འདྲ་ཅིག་བཤད་ཀྱི་རེད། རེད་དེ། ཡིན་ན་ཡང་ད་བརྟག་དཔྱད་ཅིག་བྱས་པ་ཡིན་ན། ང་གི་ལག་པ་གི་མཛུབ་མོ་གི་ཐུག་ས། མཛུབ་མོ་གི་ཚུར་ཐུག་ས་འདི་དངོས་གནས་ན་དེབ་སྟེང་ནས་ཆགས་ཡོད་མ་རེད། འདི་ལག་པ་མདུན་གྱི་ངོས་ནས་ཐུག་ས་འདི་ནི་དེབ་ཀྱི་མདུན་ཤོག་རེད། མ་གཏོགས་དེབ་ཀྱི་མདུན་ཤོག་དེ་དེབ་མ་རེད་བ། འདི་དེབ་ཀྱི་མདུན་ཤོག་རེད། རྒྱབ་ལོགས་ནི་ལག་པ་གི་ཐུག་ས་དེ་ནི་དེབ་ཀྱི་རྒྱབ་ཤོག་རེད། དེབ་ཀྱི་རྒྱབ་ཤོག་དེ་དེབ་མ་རེད། དེབ་ཀྱི་མདུན་ཤོག་དེ་དེབ་མ་རེད། དེབ་ཀྱི་རྒྱབ་ཤོག་དེ་དེབ་མ་རེད། ང་གི་ལག་ན་བཟུང་རྒྱུ་གི་འདི་ན་དེབ་དེ་ག་ན་འདུག་ད་ནི་ད་ཚན་རིག་གི་བརྟག་དཔྱད་བྱས་པ་ནང་བཞིན་གྱི་ཤོག་དེབ་དང་པོ་ནས་བལྟས་ནས་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ན་ཤོག་དེབ་དང་པོ་དེ་ཡང་དེབ་མ་རེད། གཉིས་པ་དེ་ཡང་དེབ་མ་རེད། མགོ་ནས་མཇུག་བར་དུ་རེ་རེ་བཞིན་དུ་བརྟག་དཔྱད་བྱས་པ་ཡིན་ན་ཡང་། ཁྱོད་རང་དེབ་རྩ་བ་རང་རག་གི་མ་རེད། དངོས་གནས་དྲང་གནས་ན་ལག་པ་གི་དེབ་རྩ་བ་རང་ཐོགས་ཡོད་མ་རེད། དེ་འདུག་ཏུ་མི་འདུག་དེ་ད་ལྟ་ངས་སྐད་ཆ་དྲིས་པ་ནང་བཞིན་གྱི་སོ་སོ་གི་ག་རེ་ཟེར་དགོས་རེད། བརྟག་དཔྱད་བྱེད་ཚད་ཀྱི་ཅ་ལག་འདྲ་མི་འདྲ་མང་པོ་དགོས་ཀྱི་མ་རེད། སོ་སོ་གི་རྣམ་དཔྱོད་རང་གིས་བརྟག་དཔྱད་བྱེད་ཀྱིན་འགྲིག་གི་ཡོད་རེད། བྱས་ཙང་དེབ་ཟེར་རྒྱུ་དེ་ང་རང་ཚོའི་བློ་ངོ་ལ་དེབ་ཀྱི་སྣང་བ་གི་རྒྱུ་མཚན་དུ་བྱས་ནས་དེབ་ཟེར་ཕར་བཏགས་བཞག་རྒྱུ་གཅིག་དང་། དེ་ག་ནང་བཞིན་གྱི་བློ་ངོ་ནང་ལ་དེབ་ཟེར་དཔེར་ན་ད་འདི་འདྲ་སྡེར་མ་མང་པོ་ཅིག་མཉམ་དུ་ཚོགས་པ་བཟོས་བཞག་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་དེབ་ཟེར་ཕར་བཏགས་བཞག་རྒྱུ། ཕར་བཏགས་བཞག་རྒྱུ་མ་གཏོགས་པ་གི་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་བསམ་འོང་དུས་དེ་ན་དངོས་གནས་ལག་པ་ཁོ་རང་གི་ནང་ལ་དེབ་ཁོ་རང་དེ་འདྲའི་ཅིག་གི་རྒྱུ་རྐྱེན་ལ་བརྟེན་ནས་ལྟོས་ནས་བཏགས་བཞག་རྒྱུ་རེད་མ་གཏོགས། དེབ་ཁོ་རང་རང་གི་ངོ་བོའི་སྒོ་ནས་དངོས་གནས་གྲུབ་བསྡད་རྒྱུ་ཅིག་དེ་འདྲ་ཅིག་ཡོད་མ་རེད་དེ། དེ་ཡོད་ན་མཛུབ་མོ་བཙུགས་ཐུབ་དགོས་རེད། མཛུབ་མོ་བཙུགས་ས་མི་འདུག་བ། མཛུབ་མོ་བཙུགས་ས་འདི་དེབ་མ་རེད། འདི་དེབ་ཀྱི་རྒྱབ་ཤོག་རེད། མཛུབ་མོ་ཐུག་འདུག་ས་དེ་མི་འདུག་བ། འདི་དེབ་ཀྱི་རྒྱབ་ཤོག་དེ་དེབ་རེད་དམ་མ་རེད་ཟེར་སྐད་ཆ་དྲིས་ན་སྤུ་གུ་ཅིག་ཡིན་ན་ཡང་ཤེས་ཀྱི་རེད། འདི་དེབ་མ་རེད་ཟེར། དེ་ནི་དེབ་ག་རེ་རེད་ཟེར་རིམ་པར་གྱིས་བརྟག་དཔྱད་བྱས་བཞག་པ་ནི་དེབ་རྙེད་ཀྱི་མ་རེད། དེ་འདི་དེང་སང་གི་ཚན་རིག་པ་རྣམས་ཀྱི་བརྟག་དཔྱད་བྱེད་སྟངས་དེ་གཅིག་པ་རེད། བྱས་ཙང་དེ་འདྲའི་བརྟག་དཔྱད་བྱས་པ་དེ་དེབ་ཁོ་རང་རང་གི་ངོ་བོའི་སྒོ་ནས་གྲུབ་ཀྱི་ཡོད་མ་རེད། གྲུབ་ཀྱི་མི་འདུག་བ། དེ་ལ་ཁྱོད་རང་གི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ་ཟེར་དགོས་རེད། རང་གི་ངོ་བོའི་སྒོ་ནས་མ་གྲུབ་པ། རང་བཞིན་སྒོ་ནས་མ་གྲུབ་པ་ཟེར། མ་གྲུབ་པ་རེད་དེ། ང་རང་ཚོའི་བློ་ངོ་ལ་ད་དེབ་འདི་ཚོ་དེ་སྣང་བསྡད་ཀྱི་ཡོད་རེད། སྣང་བ་ལྟར་དུ་ད་བློ་ངོ་ང་རང་ཐ་སྙད་ཀྱི་སྣང་ངོ་ལ་དེ་ག་རེ་ཟེར་དགོས་རེད། བེད་སྤྱོད་བྱེད་དགོས་ཡོད་རེད། དེབ་འདི་ཚོ་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། བརྟེན་ནས་བྱུང་བ་ཟེར་རྒྱུ་གི། བརྟེན་ནས་བྱུང་ཟེར་འོང་རྒྱུ་དེ་གི་ཚིག་དེ་གི་རང་གི་ངོ་བོ་སྡོད་ལུགས་ཀྱི་ངོས་ནས་དང་རང་བཞིན་གྱི་སྒོ་ནས་གྲུབ་པ་མ་ཡིན་ཟེར་བསྟན་ཡོད་རེད། བྱས་ཙང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། དེ་ཕྱིར་སྟོང་ཉིད་ཤིན་ཏུ་བག་ཡོད་ཟེར་བྱོས་ཟེར་བཅོམ་ལྡན་འདས་ཀྱིས་མདོ་ནང་དུ་འདི་གསུངས་ཡོད་འདུག་བ། དེ་འདྲ་རེད། དེ་ཡིན་དུས་ཙང་ན། ད་གི་སྐད་ཆ་རྡོག་རྡོག་ཚུར་བཤད་ཡོང་དུས་ཙང་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་གི་རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་སྟོང་པ་ཉིད་ཀྱི་ལྟ་བ་ཟེར་བཤད་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ་དང་སྟོང་པ་ཉིད་ཟེར་རྒྱུ་གཉིས་པོ་དེ་དོན་དག་གཅིག་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་དེ་གི་དོན་དག་ལ། བརྟེན་ནས་དེ་ལ་བརྟེན་ནས་འབྱུང་རེད་ཟེར་རྒྱུ་དང་དེ་ལ་བརྟེན་ནས་སྐྱེ་རེད་ཟེར་རྒྱུ་དེ་གི་སྐད་ཆ་དེ་གི་ཚིག་ག་རེ་བསྟན་དགོས་རེད་ཟེར་ན། དངོས་གནས་དངོས་པོ་ཁོ་རང་དེ་རང་བཞིན་གྱིས་སྐྱེ་ཡོད་མ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། འོ་དེ་འདྲ་ཅིག་བསྟན་གྱི་ཡོད་དེ་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ན། རྟེན་ཅིང་འབྲེལ་འབྱུང་ཟེར་རྒྱུ་དེ་དང་རང་བཞིན་གྱིས་མ་གྲུབ་པ། བདེན་པས་མ་གྲུབ་པ། རང་གི་ངོ་བོའི་སྒོ་ནས་མ་གྲུབ་པ། སྐྱེ་འགག་གནས་གསུམ་དང་བྲལ་བ་ཡིན་པ་དེ་ཚོ་དེ་དོན་དག་གཅིག་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དང་སྟོང་པ་ཉིད་གཉིས་པོ་དེ་དོན་གཅིག་པ། གནད་གཅིག་པ། རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ་ཡིན་ན་ཡང་ཐ་སྙད་ལ་ཁོ་རང་བློ་ལ་སྣང་བའི་དབང་གིས་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བཏགས་ཆོག་པ། འཇོག་ཆོག་པ། འོ་དེ་འདྲའི་ཅིག་རང་བཞིན་ཅིག་རེད་དུ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་དེ་དང་སྟོང་པ་ཉིད་གཉིས་པོ་དེ་དོན་གཅིག་ཡིན་པ་དེ། དཔེར་ན་རྗེ་བདག་ཉིད་ཆེན་པོ་གིས་ཀྱང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བ་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན། ནམ་ཞིག་རེས་འབྱུང་མེད་པ་ཅིའི་ཕྱིར་དུ། རྟེན་འབྲེལ་བསླུ་མེད་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་པ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ཡིན་གསུངས། དེ་ཡང་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བ་གོ་བ་གཉིས་པོ་དེ་ཕར་སོ་སོ་འདྲ་བོ་ཅིག་སྣང་བསྡད་པ་ཡིན་པ་ཡིན་ན། དེ་ནི་ད་དང་ཡིན་ན་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་རྟེན་འབྲེལ་གྱི་དོན་གྱི་དགོངས་པ་དེ་ནི་རྟོགས་ཐུབ་ཡོད་མ་རེད་གསུང་གི་འདུག་བ། ནམ་ཞིག་རེས་འབྱུང་མེད་པ་ཅིའི་ཕྱིར་དུ་ཟེར། ནམ་ཞིག་རེས་འབྱུང་མེད་པ། རྟེན་འབྲེལ་ཟེར་ན་སྟོང་ཉིད། སྟོང་ཉིད་ཟེར་ན་རྟེན་འབྲེལ་ཡིན་པ། ད་ཁོ་རང་ཁོ་རང་སྐྱེ་བ་སྣང་བ་དེ་དོན་དུ་མ་སྐྱེས་པ། དོན་དུ་མ་སྐྱེས་ཀྱི་ནི་སྐྱེ་བ་སྣང་བ། ད་དེ་འདྲའི་ཅིག་ལ་རྟེན་འབྲེལ་ཟེར་བཤད་དགོས་རེད། རྟེན་འབྲེལ་ཟེར་རྒྱུ་དེ་ད་ག་སང་ད་གིན་ཞུས་པ་ནང་གི་དབྱིན་ཇིའི་སྐད་དོན་ལ་Interdependence་ཟེར་བཤད་བསྡད་ཡ་ནང་བཞིན་ཅན་གྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ་དཔེ་ཟབ་མོ། སྟོང་ཉིད་ཀྱི་ལྟ་བ་སྐད་ཆ་བཤད་དགོས་རེད། སྟོང་ཉིད་ཀྱི་ལྟ་བ་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་གི་དེ་ནི་ ད་དངོས་གནས་ཅིག་ཐུན་མོང་མ་ཡིན་པའི་ལྟ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ནང་དུ། ཐོག་མར་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ལ་ཡང་མཆོད་པ་བརྗོད་ཡོང་དུས་ཙ་ན། བདག་ཅག་གི་སྟོན་པ་དེ་ད་སྤྱིར་བཏང་ཆོས་བཤད། ག་རེ་ཟེར་མ་ཆོས་གནང་མཁན་མང་པོ་ཡོད་རེད་དེ། དེའི་ནང་ནས་དེ་ནི་སྣང་བ་དམ་པའམ་སྣང་བ་མཆོག་ཏུ་གྱུར་པ་རེད་དུ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁྱེད་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ། སྐྱེ་འགག་གནས་གསུམ་ལ་སོགས་པ་ད་རྟེན་འབྲེལ་མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བའི་རྟེན་ཅིང་འབྲེལ་བར་འབྱུང་བ་དེ་འདྲའི་ཅིག་ཁྱེད་ཀྱི་སྒྲོག་པའམ་སྣང་བའམ་གསུང་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ཁྱེད་སྣང་བ་ཐམས་ཅད་ཀྱི་ནང་ནས་མཆོག་གམ་དམ་པར་གྱུར་པ་དེ་འདྲ་ཅིག་རེད་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ན། དེ་ནི་རྟེན་འབྲེལ་གྱི་ལྟ་བ་ཟེར་རྒྱུ་དེ་ལས་སླ་པོ་ཅིག་མ་རེད། དོན་དག་རྡོག་རྡོག་ལ་བརྟེན་ནས་འབྱུང་རེད་ཟེར་བཤད་ཡོང་དུས་ཙང་ན། དེ་ཆོས་དེ་ཁོ་རང་ངོས་ནས་རང་ཚུགས་ཐུབ་པ་ཅིག་དང་། རང་གི་ངོ་བོའི་སྒོ་ནས་རང་བཞིན་གྱིས་གྲུབ་པ་ཅིག་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་དང་། ད་དེ་འདྲ་ཅིག་མེད་ཟེར་གྱི་བསྟན་དགོས་རེད། དེ་ཡིན་དུས་ཙང་ན་རྟེན་འབྲེལ་གྱི་ལྟ་བ་ཟེར་དེ་སྐྱེ་བ་མེད་པའི་ལྟ་བ། སྟོང་ཉིད་ཀྱི་ལྟ་བ་ཟེར། འོ་ད་རྟེན་འབྲེལ་གྱི་ལྟ་བ་དེ་ལ་བརྟེན་ནས་དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྟེན་འབྲེལ་གྱི་ལྟ་བ་དེ་གིས་ད་ཆོས་ཐམས་ཅད་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་ཧ་གོ་འོང་དུས་ཙང་ན། འཁོར་བའི་རྩ་བ་དུ་གྱུར་པའི་གི་མ་རིག་པ་དེ་ཚོ་སྤོང་འགྲོ་གི་ཡོད་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་སྤོང་ན་ད་རྣམ་བྱང་གི་རྟེན་འབྲེལ་ཟེར་འོང་དུས་ན་མ་རིག་པ་འགག་ན་འདུ་བྱེད་འགག་གི་རེད། འདུ་བྱེད་འགག་ན་རྣམ་ཤེས་འགག་གི་རེད། རྣམ་ཤེས་འགག་ན་མིང་གཟུགས་འགག་ནས་དེ་ནི་རིམ་པ་བཞིན་དུ་ཁོ་རང་སྐྱེ་བ་དང་སྐྱེ་རྒ་ན་འཆི་ལ་སོགས་པ་གང་ག་འགག་ནས་ཐར་པ་ཐམས་ཅད་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ན་སྟོང་ཉིད་མྱ་ངན་འདས་པ་འདི་སྟེ་ཟེར་ན་འཕགས་པ་ལྷ་གིས་ཡང་དེ་འདྲ་ཅིག་གསུངས་པ་རེད། སྟོང་པ་ཉིད་ཀྱི་ལྟ་བ་ཟེར་གྱི། འོ་དེ་རྟེན་འབྲེལ་གྱི་ལྟ་བ་ཟེར་གྱི་སྟོང་ཉིད་ལྟ་བ་ལ་གོ་དགོས་རེད། མདོར་ཚུར་བསྡུས་བཞག་པ་ཡིན་མདོག་མདོག་བྱས་ན་དེ་བྱས། དེ་ནས་གཉིས་པ་དེ་ད་སྤྱོད་པ་འཚེ་བ་མེད་པ་ཟེར་གྱི། འཚེ་བ་མེད་པ་ཟེར་གྱི་དེ། དེ་ནས་འཕགས་པ་ལྷ་གིས་ཆོས་ནི་མདོར་ན་མི་འཚེ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་གསུངས། ཆོས་ནི་མདོར་ན་མི་འཚེ་བ། མི་འཚེ་བ་ཟེར་གྱི་དེ་ག་རེ་ཟེར་དགོས་རེད་ཟེར་ན། ད་འཚེ་བ་མེད་པ། འཚེ་བ་ཟེར་དུས་དེ་ན་དོན་དག་རྡོག་རྡོག་དེ་ལ་ག་འདྲ་ཅིག་ལ་བཤད་དགོས་ཡོད་རེད་ཟེར་ན། འཚེ་བ་ཟེར་གྱི་དེ། ད་གཞན་ལ་གནོད་པའི་གཞན་ལ་གནོད་པ་ཞུགས་པ། གཞན་ལ་གནོད་པར་བྱེད་པ། ད་དངོས་སུ་ལུས་དང་ངག་གིས་ཡིན་གཅིག་མིན་གཅིག་གནོད་པ་ཡང་བྱེད་རྒྱུ་མ་རེད་པ་ཡིན་ན། ཡིད་ཀྱི་སྒོ་ནས་གནོད་སེམས་སྐྱེས་ཀྱང་ན་ཡང་འཚེ་བ་ཆགས་བསྡད་དགོས་ཡོད་རེད། ད་ལྟ་འདི་ནི་གཞན་ལ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཟེར་གྱི་དེ། འཚེ་བ་ཟེར་གྱི་དེ་དཔེར་ན། གཞན་ལ་གནོད་པ་བྱུང་འོང་དུས་སེམས་ཀྱི་བསམ་པའི་གི་སྒོ་ནས་གནོད་པ་བྱེད་བསམ་པའི་གི་བསམ་པ་ཀུན་སློང་དེ་འདྲ་ཅིག་སྐྱེས་ཅིང་། དེའི་ཀུན་ནས་སློང་གི་ལུས་དང་ངག་གི་སྒོ་ནས་ད་རང་ལས་གཞན་ཟེར། རང་ལས་གཞན་དུ་གྱུར་པའི་གི་གཞན་ད་གང་ཟག་གཅིག་ཡིན་ན་རེད། གང་ཟག་མང་པོ་ཡིན་ན་རེད། བརྒྱ་སྟོང་ཁྲི་འབུམ་འཛམ་བུ་གླིང་གི་མི་ཡིན་ན་རེད། འཛམ་བུ་གླིང་གི་སེམས་ཅན་ཡིན་ན་རེད། གང་ག་ལ་གནོད་པ་བྱེད་ཐུབ་ཡ། གནོད་པར་བྱེད་པར་ཟེར་བ་གི་ལས་དེ་འདྲ་ཅིག་ལ་འཚེ་བ་ཟེར་བཤད་དགོས་རེད། འོ་སྤྱོད་པ་འཚེ་བ་མེད་པ་ཟེར་གྱི་དེ་ད། གཙོ་བོ་གཙོ་ཆེ་བ་དེ་ང་རང་ཚོ་ནམ་རྒྱུན་འདི་ཞེ་དྲག་གི་རྩ་ཆེན་པོ་བྱས་ནས་བཤད་དགོས་ཡོད་རེད། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དེ་ཚོ་སྐད་ཆ་བཤད་ནས་བཟུང་དུས་ཙ་ན། དཔེར་ན་དང་པོ་ང་ཚོ་དགེ་བ་10་སྒྲུབ། མི་དགེ་10་སྤོང་དགོས་ཀྱི་རེད་ཟེར་བཤད་དགོས་ཡོད་རེད་བ། དགེ་བ་10་སྒྲུབ་པ་དེ་དངོས་གནས་དྲང་ན་འཚེ་བ་མེད་པ་ཆགས་བསྡད་དགོས་ཡོད་རེད། སྲོག་མི་གཅོད་པ། དེ་ནས་རྐུན་མ་དང་ཁྲམ་པ་མི་བྱེད་པ། འདོད་ལོག་མི་བྱེད་པ། དེ་ནས་ངག་གི་ནང་ན་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་མི་བྱེད་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་མི་བྱེད་པ། ད་དངོས་སུ་དེ་ནས་མི་དགེ་10་སྤོང་བ་དེ་འདྲ་ཅིག་བྱས་ནས་སོ་སོ་གིས་དེ་ནས་བྱས་པ་ཡིན་ན། དེ་དངོས་གནས་སྤྱོད་པ་བཟང་པོ་ཞེ་པོ་ཅིག་ཆགས་བསྡད་དགོས་རེད་ད། དེ་གཅིག་ཁོ་རང་ཡིན་གཅིག་མིན་གཅིག་ཆོས་ལུགས་ཡིན་དགོས་ཀྱི་ངེས་པ་ཡོད་མ་རེད། སུ་གི་ཡིན་པ་ཡིན་ན་ཡང་མི་དགེ་བའི་10་གི་ལས་ཀ་དེ་ཚོ་གང་ག་སྤོང་ཐུབ་ན་ཨ་རབ་རེད། ཨང་དང་པོ་ཆགས་བསྡད་དགོས་རེད། མིན་ན་དེ་ནང་མང་ཆེ་བ་སྤོང་ཐུབ་ན་མི་བཟང་ས་ཆགས་ཀྱི་རེད། ཁོ་རེ་འཚེ་བ་བྱེད་དགོས་ཡོད་མ་རེད་བ། སྤྱོད་པ་འཚེ་བ་མེད་པ་ཟེར་ཏེ་སྤྱོད་པ་དེ། ད་དེ་ལྟ་བུའི་གི་སྤྱོད་པ་འཚེ་བ་མེད་པ་ཟེར་རྒྱུ་དེ་དེ་བྱས། དེའི་ཐོག་ལ་འདྲ་ཡིན་ན་གཞན་ལ་ད་ཕན་སེམས་ཀྱི་གཞན་ལ་ཕན་འདོགས་ཡ་གང་ག་དེ་འཚེ་བ་མེད་པའི་གི་ལས་ཆགས་བསྡད་དགོས་རེད། དཔེར་ན་བྱམས་པ་དང་སྙིང་རྗེ་གི་ཀུན་ནས་བསླངས་ཏེ། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཀུན་ནས་བསླངས་པའི་ད་ཕ་རོལ་ཏུ་ཕྱིན་པའི་གྲོགས་ཀྱི་སྤྱོད་པ་བསྡུ་བའི་དངོས་པོ་བཞི་ཟེར་སྐད་ཆ་ཡོད་རེད། དེ་ཚོ་འདྲ་ཡིན་པ་ཡིན་ན་ད་བཤད་མ་དགོས་པ་རེད། སྤྱོད་པ་འཚེ་བ་མེད་པ་དེ། ཡིན། ད་གང་ལྟར་ན་ཡང་སྤྱོད་པ་འཚེ་བ་མེད་པ་ཟེར་རྒྱུ་དེ་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་གཞན་ལ་གནོད་པ་མི་བྱེད་པ་དེ། ད་དེ་ཚོ་དེ་ཡང་ང་ཚོ་ལམ་སང་ལས་སླ་བོ་ཡིན་རྒྱུ་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས། དེ་ནས་ཕུང་པོ་ལྔ་བདེན་པར་འཛིན་པའི་གི་བདེན་འཛིན། དེ་ལ་བརྟེན་ནས་གཞི་མེད་ལ་ངའོ་སྙམ་པའི་ངར་འཛིན་ལྷན་ཅིག་སྐྱེས་ཤིང་། དེ་ནི་བདག་ཡོད་ན་ནི་གཞན་དེ་ཞེས་བདག་གཞན་ཆ་ལས་འཛིན་དང་ལྡང་ གསུངས་པ་ནང་བཞིན་གྱི། ཆགས་སྡང་གི་དབང་གིས་ལས་ཉོན་མང་པོ་བསགས། དེ་གི་དབང་གིས་གོམས་འདྲིས་ཆེན་པོ་ཞེ་པོ་ཅིག་ཆགས་སོང་དུས་ཙ་ན། ད་ལྟ་དཔེར་ན་ལུས་ངག་ཡིད་གསུམ་གྱི་མི་དགེ་བཅུ་སྤོང་བ་ལ་སོགས་པ་གཞན་ལ་གནོད་པ་དེ་ཚོ་མི་བྱེད་པ་གི་རིགས་དེ་ཚོ་དེ། ཁོ་རང་ངང་ངང་ཤུགས་ཤུགས་ཁོ་རང་ལྷན་སྐྱེས་ཀྱི་ཚུལ་གྱི་སྒོ་ནས་ཡོང་སྲིད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་། གོམས་ན་སླ་བར་མི་འགྱུར་བའི། དངོས་སུ་གང་ཡང་ཡོད་མ་ཡིན་ཞེས་གསུངས་པ་ནང་བཞིན་གྱི་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་ཅིག་བྱ་ཡི་བྱས་པ་ཡིན་ན་ཡང་། མི་དགེ་བཅུ་སྤོང་བ་གི་དམ་བཅའ་བྱས་ཏེ། དགེ་བ་བཅུ་བསྒྲུབས། དེ་ནས་ཡང་། སོ་སོ་གི་སེམས་པ་དེ་ཚོ་བརྟན་པོ་མེད་ཡོང་དུས་དེ་ན་བར་སྐབས་རྐྱེན་དབང་གཞན་གྱི་རྟོག་བཟོ་རྟོག་བཟོ་དེ་འདྲའི་གི་འགལ་བ་འདྲ་བོ་བྱུང་སོང་བ་ཡིན་ན་ཡང་སེམས་སྟོབས་ཆག་ནས་བཞག་མ་ཞུ་བ་བྱས་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་ལ། དེ་ནི་དེ་གོམས་པར་བྱ། གོམས། གོམས་ན་གོམས་ཞེས་གོམས་ཟེར་དགོས་རེད། འོ་གོ་བ་འདི་དེ་འདྲ་བྱས་ནས་གོམས་ནས་ཡང་ནས་ཡང་དུ་དེ་འདྲ་བྱས་ནས་དེ་འདྲ་བྱས་ཡ་དེ་ལ་སྤྱོད་པ་འཚེ་བ་མེད་པ་ཟེར་དེ་འདྲ་ཅིག་བཤད་དགོས་ཡོད་རེད། འོ་ད་དེ་འདྲ་ཡིན་དུས་དེ་ན་དེ་འདྲས་ཀྱི་ལྟ་བ་རྟེན་ཅིང་འབྲེལ་བ་དང་སྤྱོད་པ་འཚེ་བ་མེད་པ་དེ་གཉིས་པོ་དེ་ལྟ་བ་སྟོང་ཉིད་དང་སྤྱོད་པ་འཚེ་བ་མེད་པ་གཉིས་པོ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཐམས་ཅད་ཀྱི། མདོར་ན་འདི་ཉིད་འབའ་ཞིག་ཟད་ཟེར་འོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་སེམས་འདུལ་བར་བྱེད་པའི་གི་སྙིང་པོ་གསུངས་བསྡད་ཀྱི་གང་ག་དེ་ཚུར་རྡོག་རྡོག་རུག་རུག་བྱས་བྱས་པ་ཡིན་ན་དེ་རྣམ་པ་གཉིས་ཀྱི་ནང་ལ་བསྡུས་འགྲོ་གི་ཡོད་རེད། སྤྱོད་པ་འཚེ་བ་མེད་པ་དེ་མེད་ན་སྤྱོད་པ་འཚེ་བ་མེད་པ་དེ་ལག་ལེན་དུ་མ་བསྟར་བ་ཡིན་པ་ཡིན་ན། དེ་ནི་གནས་སྐབས་ལ་ལྷ་དང་མིའི་མཐོ་རིས་ག་རེ་ཟེར་དགོས་རེད། གོ་འཕང་ཡང་མི་ཐོབ་པ་མ་ཚད་པ་ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་མ་རེད་ད། ཚེ་འདི་ལ་ཡིན་ན་ཡང་། དེ་ནས་ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་གྱི་དེ་ད་གོང་དུ་ད་ལྟ་ངས་འགྲེལ་བཤད་ཅིག་ཞུས་པ་ནང་བཞིན་གྱི་རྟེན་འབྲེལ་གྱི་ལྟ་བ་མེད་པ་ཡིན་ན་རྟེན་འབྲེལ་གྱི་ལྟ་བ་དེ་མེད་ན། ཐར་པ་དང་ཐམས་ཅད་མཁྱེན་པ་དེ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ལྟ་བ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དུ་བཤད་མ་དགོས་པ་རེད། ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་གོ་འཕང་ཡང་ཐོབ་ཐུབ་ཀྱི་ཡོད་མ་རེད་དེ། རྟེན་འབྲེལ་གྱི་ལྟ་བ་དེ་མེད་ན། བྱས་ཙང་དེ་འདི་ཙ་ན་རྫོགས་པའི་སངས་རྒྱས་ཀྱི་གསུང་ཆོས་ཀྱི་ཆོས་ཐམས་ཅད་ཀྱི་རྡོག་རྡོག་ཅིག་ཚུར་སྙིང་པོ་བསྡུས་བཞག་པ་ཡིན་ན་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཀྱི་ནང་ལ་བསྡུས་བསྡད་ཀྱི་ཡོད་རེད། ད་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་རྣམ་པ་གཉིས་པོ་དེ། དེང་སང་གི་དུས་ལ་ག་ནས་དེ་ཕན་ཐོགས་བྱེད་རྒྱུ་ག་འདྲ་ཡོད་མེད་ཟེར་བཤད་དགོས། ད་ངས་ད་གིན་ཞུས་པ་ནང་བཞིན་སྤྱིར་བཏང་རྫོགས་པའི་སངས་རྒྱས་ཀྱི་གསུང་ཆོས་ཀྱི་ཆོས་དེ་དང་། ཆོས་དེ། ང་ཚེ་འདི་ལ་ཕན་པ་དང་བདེ་བའི་ཆེད་དུ་དམིགས་ཡུལ་དེ་འདྲ་ཅིག་བཅངས་ནས་རྩ་བ་རང་ནས་གསུངས་ཡོད་མ་རེད། དེ་ངེས་པར་ཅན་དུ་ཤེས་དགོས་ཡ་རེད། ད་ལྟ་འདི་ང་ཚོ་དེང་སང་དཔེ་ཆ་བཞག་ན་ང་རང་ཚོ་ད་དབྱིན་ཇི་སྐད་ལ་བཤད་ན་ཧའི་ཇེག་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོ་གི་རྩ་རླུང་འཕྲུལ་འཁོར་གྱི་རིགས་ཀྱི་ཡོད་རེད་པ། དེ་ཚོ་འདྲ་ན་ཞེ་དྲག་གི་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་དེ་དག་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་གྱི་ཆེད་དུ་རེད། འཇིག་རྟེན་གྱི་ལྷ་དང་མིའི་འབྲས་བུ་གོ་འཕང་ཐོབ་པའི་ཆེད་དུ་ཡང་གཙོ་བོ་རེད་ཡོད་མ་རེད། དེ་ཐབས་ལམ་དེ་རེད་དེ། དེ་དག་ཐམས་ཅད་བེད་སྤྱོད་བྱས་ནས་ཚེ་འདི་གི་ཅིག་ལུས་བདེ་སེམས་སྐྱིད་ལ་གནས་སྐབས་ཕན་ཐོགས་པར་བྱ་བའི་གི་ཆེད་འདྲ་བོ་ཅིག་དམིགས་ཡུལ་གཙོ་བོ་དེ་འདྲ་ཅིག་བཅངས་ནས་དེ་འདྲ་ཅིག་བེད་སྤྱོད་བཏང་བཞག་ཡ་ཅིག་ད་སྤྱིར་བཏང་བེད་སྤྱོད་བཏང་ན་མ་འགྲིག་པ་ད་མེད་བསྡད་པ་རེད་དེ། ཡིན་ནའང་དེ་ཙམ་གྱི་ཆེད་དུ་ཡིན་པ་འདྲ་བོ་ཅིག་བཟུང་བཞག་པ་ཡིན་ན་དཔེ་མི་སྲིད་པའི་གི་ནང་པ་སངས་རྒྱས་པའི་གྱོང་གུན་འདྲ་བོ་ཅིག་གོ་ས་འདྲ་ཡིན་ན་མར་ཞེ་པོ་ཅིག་བབས་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་རྣམ་པ་གཉིས་པོ་དེ་ཚེ་འདི་ལ་ཅིག་བདེ་པོ་དང་སྐྱིད་པོ་ཡོང་བ་ཆེད་དུ་ལ་རྩ་བ་རང་ནས་བཅོམ་ལྡན་འདས་གསུངས་ཡོད་མ་རེད། ཚེ་འདི་ལ་ཅིག་བཟའ་བཏུང་འབའ་ཞིག་དུད་འགྲོས་ཀྱང་སྒྲུབ་པར་ནུས་པ་མ་ཡིན་ནོ་ཟེར། ཚེ་འདི་གི་ཁོ་རང་ལྟོ་གོས་གཏམ་ཟ་ལ་སོགས་པ་གི་དུད་འགྲོ་གིས་ཀྱང་ཅིག་རང་མགོ་ཐོན་པ་ཅིག་ཆགས་བྱེད་ཐུབ་ཀྱི་ཡོད་རེད། འཇིག་རྟེན་མི་ཐམས་ཅད་ཀྱིས་བཤད་ཅི་དགོས། དེའི་ཆེད་དུ་བཅོམ་ལྡན་འདས་ཀྱིས་གསུང་རྒྱུ་གི་ཆོས་དེ་དེའི་ཆེད་དུ་ཚེ་འདི་གི་ཅིག་བདེ་སྐྱིད་ཀྱི་ཆེད་དུ་ལ་རྩ་བ་རང་ནས་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་མར་གསུང་རྒྱུ་གི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་ཅིང་འབྲེལ་འབྱུང་དེ་གཙོ་བོ་དམིགས་ཡུལ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡིན་པ་གཞི་བཞག་བྱས། དེ་ནི་ཐར་བ། འཁོར་བ་ལས་ཐར་བ་དང་། དེ་ནི་གནས་སྐབས་དེ་ཐོབ་པར་ཟད་པ་ལ་མཐོ་རིས་ལྷ་དང་མིའི་འབྲས་བུ་གོ་འཕང་ཐོབ་པ་དེ་ཚོ་གི་ཆེད་དུ་ལ་གསུངས་བཞག་རྒྱུ་གི་རེད་དུ་ཡོད་པ་ཡིན་དུས་ཙང་ན། གནད་འགག་ཆེན་པོ་དེ་གཙོ་བོ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་། བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གི་དོན་དེ་དག་ཐམས་ཅད་ལ་སློབ་སྦྱོང་བྱས་སོ་སོ་གི་ལག་ལེན་སུ་འདྲ་ཡིན་ན་བསྟར་ཆོག་གི་ཡོད་བསྡད་པ་རེད། ཚན་རིག་དང་གཅིག་པ་འདྲ་བོ་ཅིག་རེད། ཚན་རིག་དེ་ད་ཁོ་ཡེ་ཤུ་ཡིན་ན་སྦྱོང་ཆོག་གི་འདུག་བ། ད་ག་ནང་བཞིན་གྱི་ཁ་ཆེ་ཡིན་ན་སྦྱོང་ཆོག་གི་ཡོད་རེད། ནང་པ་ཡིན་ན་སྦྱོང་ཆོག་གི་རེད། སྦྱོང་དུས་ཡིན་ན་སེམས་ནང་ལ་དཀའ་ངལ་འདྲ་ཞེ་དྲག་ཡོད་མ་རེད་ད། ཁོ་རང་སྤྱི་ཡོངས་ཀྱི་ཤེས་བྱ་འདྲ་བོ་ཅིག་དཔེར་ན་སྤྱིར་བཏང་འདྲ་ཡིན་ན་ལྟ་བ་རྟེན་འབྱུང་ཟེར་རྒྱུ་དེ་རྟེན་འབྲེལ་གྱི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་གཉིས་པོ་དེ་ད་ག་ནང་བཞིན་ཆགས་བསྡད་དགོས་རེད། ཁོ་རང་ཡུ་ནི་ཝར་སལ་འདྲ་བོ། ཚན་རིག་དང་གཅིག་པ་འདྲ་བོ་ཅིག་ཚན་རིག་དང་ག་རེ་ཟེར་དགོས་རེད་ཅིག་བརྗོད་གཞི་འདྲ་བོ་དེ་སུ་གིས་སྦྱངས་ན་ཡང་ཕན་ཐོགས་ཡོད་བསྡད་རྒྱུ་ཅིག་འོ་དེ་འདྲ་ཅིག་ཆགས་ཏེ་སུ་གིས་སྦྱངས་ན། དེ་ནི་ལྷག་པར་དུ་དེང་སང་གི་དུས་ལ། དེ་ནས་གལ་གནད་ཆེ་ཆུང་དང་ཕན་ཐོགས་ཟེར། སྤྱིར་བཏང་ད་དེང་སང་གི་དུས་ལ་མི་ཐམས་ཅད་ཀྱི་སེམས་ནང་ལ་འདྲ་ཡིན་ན། དེང་སང་གི་དུས་དེ་ཧ་ཅང་གི་ག་རེ་ཟེར་དགོས་ཅིག་དུས་ངན་པ་ཅིག་རེད་དྲན་ནས་མང་པོ་ཅིག་ལ་ཅིག་སེམས་ཀྱི་ཐོག་ལ་འདྲ་ཡིན་ན་དཀའ་ངལ་འདྲ་ཡིན་ན་འཕར་མ་ཅིག་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ད་སྐད་ཆ་དྲི་བ་མང་པོ་ཅིག་འདི་དང་འདི་འདྲ་ལ་སོགས་པའི་དྲི་བ་མང་པོ་ཅིག་ནམ་རྒྱུན་དྲི་བསྡད་ཀྱི་ཡོད་རེད། ཡིན་ནའང་འདི་ང་ཚོས་ཞིབ་འཇུག་བྱས་ནས་བསམ་བློ་ཡག་པོ་འདོན་དགོས་ཡ་ཅིག་རེད། དེང་སང་སྤྱི་ཡོངས་ཀྱི་བཤད་ན་དུས་ངན་པ་ཅིག་རྩ་བ་རང་ནས་མ་རེད། ཧ་ཅང་གི་ད་ལོ་རྒྱུས་ཀྱི་ནང་ལ་བཤད་རྒྱག་པ་ཡིན་ན་དེང་སང་གི་དུས་བཟང་ཅིག་ཕལ་ཆེར་མེད་བསྡད་པའི་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་གཅིག་བསམ་བློ་འདོན་དུས། སྤྱིར་བཏང་འཛམ་གླིང་གི་ཐོག་ལ་འདྲ་ཡིན་ན། དམག་འཁྲུག་གི་སྐོར་ནས་སྐད་ཆ་བཤད་ཀྱི་ན་འཛམ་བུ་གླིང་གི་ནང་ནས་ད་རྒྱལ་ཁབ་དང་རྒྱལ་ཁབ་རེད། གྲོང་ཚོ་དང་གྲོང་ཚོ་རེད། ཡུལ་མི་དང་ཡུལ་མི་རེད། སྒེར་རེད། བཟའ་ཚང་ནང་ཁུལ་རེད། གང་ག་ལ་དམག་འཁྲུག་གི་སྐོར་ནས་གཅིག་འཁྲུག་པ་གི་སྐོར་ནས་བསམ་བློ་འདོན་ཡོད་པ་ཡིན་ན། གནའ་སྔ་མོའི་གི་དུས་ལ་བྱས་ན། དེང་སང་གི་གཅིག་དེ་ཚོ་གི་གནས་ཚུལ་དེ་ཚོ་དེ་གནའ་སྔ་མོ་གི་དུས་ཚོད་ལ་ག་འདྲ་བྱུང་གི་ཡོད་མེད་དེ་ཚོ་དེ་དེང་སང་རླུང་འཕྲིན་དང་བརྙན་འཕྲིན་བརྡ་འཕྲིན་དེ་ཚོ་གི་ནང་ལ་གཅིག་མཐོང་ཐུབ་པ་ཡིན་པ་ཡིན་ན། ཕལ་ཆེར་དེང་སང་གི་མི་གི་བསམ་བློ་འདོན་སྟངས་འདྲ་ཡིན་པ་ཡིན་ན། སེམས་གཅོང་གི་ན་ཚ་གི་ད་གང་ག་ཁྱབ་འགྲོ་ཡག་གི་གནས་ཚུལ་འདྲ་ག་སེམས་ཁྲལ་གི། གནའ་སྔ་མོ་གི་དུས་ཚོད་ལ་དམག་འཁྲུག་གི་སྒོ་ནས་བཤད་རྒྱག་པ་ཡིན་ན། མུ་གེ་གི་སྒོ་ནས་བཤད་རྒྱག་པ་ཡིན་ན། ད་མུ་གེ་དང་ནད་ཡམས་དེ་ཚོ་སྒོ་ནས་བཤད་ཀྱི་ན། དེང་སང་འཛམ་བུ་གླིང་གི་མི་འབོར་དེ་ཇེ་འཕེལ་འཕེལ་ཇེ་འཕེལ་འཕེལ་རེད་འགྲོ་གི་འདུག་བ། རྒྱུ་མཚན་ག་རེ་རེད། དེང་སང་གི་དུས་ལ་ནད་དང་མུ་གེ་དེ་ཚོ་ཉུང་ནས་མི་ཤི་ཡ་དེ་ཚོ་ཉུང་བསྡད་ཀྱི་ཡོད་པའི་གི་རྟགས་མཚན་རེད། སྔོན་མའི་གི་དུས་སུ་འཛམ་བུ་གླིང་འདི་ཚོ་ལ་དེ་མི་འབོར་དཔེ་མི་སྲིད་པའི་གྲངས་ཉུང་ཉུང་ར། དེ་ཚོ་དེ་ག་རེ་རེད་བྱ་དགོས་ཟེར་ན། དམག་འཁྲུག་གི་དང་རེད། ནད་དང་མུ་གེ་ལ་སོགས་པ་དེ་ཚོ་གི་སྒོ་ནས་ཕར་ཅིག་ཞེ་པོ་ཅིག་དཀའ་ངལ་དང་སྡུག་བསྔལ་དེ་ཚོ་འཕྲད་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་གནའ་སྔ་མོའི་གི་དུས་ཚོད་ལ་ཕན་ཚུན་གཅིག་གིས་གཅིག་ལ་གནས་ཚུལ་དེ་ཚོ་གཅིག་གཅིག་ལ་ཤེས་རྟོགས་བཟོ་ཡ་དེ། དཔེར་ན་ལུང་པ་ཕར་ཁ་ཚོ་གི་གནས་ཚུལ་གོ་ཡ་ཟེར་བ་ལ་ལོ་དང་ལོ་འགོར་བསྡད་ཡ་གི་གནས་ཚུལ་དེ་འདྲ་ཅིག་རེད། མ་ཐོས་པ་དང་མ་གོ་བ་དང་མ་ཤེས་པའི་ཙམ་གྱི་སྒོ་ནས་དེ་བཟང་པོ་ཡིན་པའི་ངེས་པ་ཡོད་མ་རེད་བ། དེང་སང་གི་དུས་ལ་འདྲ་ཡིན་པ་ཡིན་ན་ད། འཛམ་གླིང་གི་སྤྱི་ཚོགས། རྒྱལ་ཁབ་ཐམས་ཅད་དེ་རྒྱལ་ཁབ་ཁོ་རང་ནང་ལ་ཡོད་པའི་གི་མི་ཐམས་ཅད་ཡར་ཚོགས་ནས་གྲུབ་བསྡད་རྒྱུ་དེ་འདྲ་ཅིག་རེད། འཛམ་བུ་གླིང་དེ་རྒྱལ་ཁབ་མང་པོ་ཚོགས་བསྡད་པ་ཅིག་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱལ་ཁབ་ཀྱི་ཚོགས་སྡེ་ཆུང་ཆུང་དེ་ཚོ་ལ་ཡིན་ན་མི་གང་ཟག་སྒེར་རེ་རེ་གི་ངོས་ནས་ཡང་ཚོགས་བསྡད་ཀྱི་རེད། འོན་ཏེ་གང་ཟག་སྒེར་རེ་རེ་སོ་སོ་གི་ངོས་ནས་སྤྱོད་པ་རེད། བསམ་བློ་འཁོར་སྟངས་རེད། ལྟ་བ་འཁྱེར་སྟངས་རེད། ག་འདྲ་ཡོད་པ་ཡིན་ན་ཡང་སྤྱི་ཚོགས་ཁོ་རང་ལ་ད་ག་ནང་བཞིན་ཆགས་བསྡད་ཀྱི་རེད། གང་ཟག་སྒེར་རེ་རེ་ནས་སོང་ན་ཕལ་ཆེར་ད་གཅིག་གིས་གཅིག་ལ་གསོད་རེས་འཛིང་རེས་འཕྲོག་རེས་རྐུ་རེས་བཟོ་རྒྱུ་དེ་ད་སྔོན་མའི་གི་དུས་ལ་བལྟས་ན་དེང་སང་ཡོད་མ་རེད་ཟེར་བཤད་བཞག་ན་ཡང་འགྲིག་བསྡད་ཀྱི་གནས་ཚུལ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེའི་རྒྱུ་མཚན་ཡིན་སྒོ་ནས་སྤྱི་ཚོགས་ཁོ་རང་ཡང་བཟང་པོ་ཆགས་ཡོད་རེད། རྒྱལ་ཁབ་ཡང་དེ་ག་ནང་བཞིན་བཟང་པོ་རེད། དེ་ཡིན་དུས་ཙང་ན་འཛམ་བུ་གླིང་གི་འདིའི་ཐོག་ལ་འདྲ་ཡིན་མ་ཡིན་ན། དཔེར་ན། འཛམ་བུ་གླིང་ཉིན་མཚན་གོ་ལྡོག་བསྡད་སའི་གི་ས་ཆ་ཕ་ག་ནས་ག་རེ་ལབ་གི་ཡོད་མེད་ཚུར་ཁ་ནས་སྐར་ཆ་རེ་རེ་གི་ཤེས་བསྡད་ཡག་གི་དུས་ཚོད་ཅིག་རེད་འདུག་དུས་སྐབས་ལ་འཛམ་བུ་གླིང་འདི་ལ་དམག་འཁྲུག་ཞེ་དྲག་ཉུང་ཉུང་རེད། ནད་མུ་གེ་དེ་ཚོ་དེ་ད་སྔོན་མ་ལ་ལྟོས་ཀྱི་མེད་ན་ཕལ་ཆེར་དེང་སང་མེད་རེད་སེམས་ཚོར་འདྲ་པོ་ཅིག་རེད། ད་ག་ནང་བཞིན་གྱི་ཅིག་སྔོན་མའི་གི་དུས་ཚོད་ལ་གཉའ་གནོན་བཤུ་གཞོག་ཟེར། དེ་ནས་ཆེན་པོ་གི་ཆུང་ཆུང་ཟ་ཡ། བཙན་པོ་དབང་ཡོད་བྱེད་ཡ་དེ་ཚོ་ལ་བསམ་བློ་འདོན་ན་དེང་སང་ད་དངོས་གནས་རྫོགས་ལྡན་གྱི་དུས་ཚོད་འདྲ་པོ་ཅིག་དངོས་གནས་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའང་དེང་སང་གི་ད་གནས་ཚུལ་འཛམ་བུ་གླིང་རྒྱ་ཆེན་པོ་རེད། དེ་འདྲས་ཅིག་བཤད་ཡོང་དུས་གནས་ཚུལ་བརྡ་འཕྲིན་གྱི་དུས་རབས་རེད་འདུག་གོ་ནས་དེ་འདྲས་བྱས་ཡོང་དུས། དཔེར་ན་དེང་སང་ཏོག་དབྱིབས་ཀྱི་ན་ཚ་ཟེར་ཡ་ཅིག་ད་ང་ཚོ་ན་ནས་འཛམ་བུ་གླིང་མི་ཚང་མ་གི་སེམས་ཁམས་ཐོག་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་ང་ཚོ་སྔོན་གྱི་གནས་ཚུལ་དེ་ཚོ་ཡག་པོ་ཞེ་དྲག་ཅིག་ཧ་མ་གོ་བའི་རྒྱུ་མཚན་རེད་མ་གཏོགས། འདི་ག་རེ་ཟེར། ཏོག་དབྱིབས་ཀྱི་ན་ཚ་དེ་ཚོ་དེ་དཔེར་ན་སེམས་ཀྱི་ཐོག་ལ་དཀའ་ངལ་རྒྱ་ཆེན་པོ་དེ་འདྲ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཏན་ནས་ཆགས་ཡོད་མ་རེད། དཔེར་ན་དེ་འདྲ་ཡིན་དུས་ཙང་ན་ང་གིས་ག་རེ་ཞུ་གི་ཡོད་ཟེར་ན། དེང་སང་སྤྱི་ཡོངས་ཀྱི་སྒང་ནས་བཤད་བཞག་པ་ཡིན་ན་དུས་ཚོད་བཟང་པོ་རེད། དེ་ནས་འོ་ན་ང་རང་ཚོ་དེ་ནས་ནང་པ་སངས་རྒྱས་པའི་གི་གཞུང་ཐམས་ཅད་ཀྱི་ནང་ནས་དེ་ནས་དུས་ཚོད་དེ་ད་དུས་ངན་པ་ཆགས་འགྲོ་གི་རེད་ཟེར་ནས་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་བཤད་ཡོང་དུས་ཙང་ན། ད་དེ་ནི་ནམ་རྒྱུན་བསམ་བློ་འདོན་སྲོལ་གཉིས་ཡོད་རེད། བསམ་བློ་འདོན་ཕྱོགས་གཅིག་དེ་ད་ལྟ་དེ་དུས་བཟང་པོ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་ཡང་ཁོ་རང་རྒྱུ་མེད་རྐྱེན་མེད་ལས་བྱུང་ཡོད་མ་རེད། ང་རང་ཚོ་ཚེ་རབས་སྤྱི་ཡོངས་ཀྱི་ཀོ་ལེག་ཊིབ་ལི་ཟེར་གི་རེད་བ། ད་ཐུན་མོང་གི་ལས་བཟང་པོ་བསགས་བཞག་པ་དང་སྒེར་སོ་སོ་སྤྱི་དང་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་དེ་འདྲ་ཅིག་བྱུང་གི་ཡོད་རེད་ལ། རེད་དེ་ད་ལྟ་གི་དུས་བབ་འདི་གི་ཐོག་ལ་འདྲ་ཡིན་ན། ལས་དགེ་བ་དང་མི་དགེ་བ་གཙོ་བོ་འབྱུང་བ་ཟེར་བའི་རྒྱུ་མཚན་གཙོ་བོ་དེ་སོ་སོ་གི་སེམས་ཀྱི་ཐོག་ལ་རག་ལས་འདུག་སེམས་ཀྱི་ཐོག་ནས་འདྲ་ཡིན་ན། ད་དཔེར་ན་ ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་ཚོ་འདྲ་ཅིག་ཆ་བཞག་ན། ལྟ་བ་རྟེན་ཅིང་འབྲེལ་འབྱུང་ལ་ངེས་པ་དང་ཡིད་ཆེས་ཅིག་ཡིད་ཆེས་པའི་དད་པ། དད་པ་ཟེར་རྒྱུ་དེ་ཡང་ད་མང་པོ་ཞེ་པོ་ཅིག་ཆགས་འགྲོ་ས་རེད། དེ་འདྲ་ཡིན་དུས་ཙང་ན་མ་གཏོགས། དད་པ་ཟེར་རྒྱུ་ཡིན་གཅིག་མིན་གཅིག་གི་སིར་ད་ལྟ་འདི་དབྱིན་ཇི་སྐད་ལ་faith་ཟེར་རྒྱུ་འདྲ་བོ་དེ་གཅིག་པུ་འདྲ་བོ་ཅིག་མ་རེད། ནང་པ་སངས་རྒྱས་པའི་དད་པ་ཟེར་རྒྱུ་དེ་དཔེ་མི་སྲིད་པའི་གི་གོ་རྒྱུ་ཆེན་པོ་ཡོད། འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་ཟེར་དགོས་རེད། ད་དེ་འདྲའི་གི་དད་པ་འདི་མདོར་ན་ལྟ་བ་རྟེན་ཅིང་འབྲེལ་འབྱུང་ལ་ཡང་ཁོ་ཡིད་ཆེས་པའི་དད་པ་ངེས་ཤེས་གཏན་ཐེ་ཚོམ་གཏན་ནས་མེད་པ་ཅིག་མ་ཡིན་པ་ཡིན་ན་ལྟ་བ་རྟེན་འབྱུང་གི་ལྟ་བ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ད་ལྟ་སྤྱོད་པ་འཚེ་བ་མེད་པ་དེ་ཚོ་ལ་ཡང་གི་འགྲོ་སྟངས་འདྲ་ལས་རྒྱུ་འབྲས་ཀྱི་སྐོར་དེ་ཚོ་ལ་འདྲ་ཡིན་པ་ཡིན་ན་ཡང་། དེ་ནི་ཡིད་ཆེས་ཀྱི་དད་པ་མེད་པ་ཡིན་ན། སྤྱོད་པ་འཚེ་བ་མེད་པ་དེ་ཚོ་དེ་ཏག་ཏག་ཅིག་ཡོང་གི་ཡོད་མ་རེད། དེ་འདྲའི་མེད་འོང་དུས་ཙང་ན་ད་དད་པ་དེ་ཞེ་དྲག་གི་ཉམས་རྒུད་འགྲོ་གི་ཡོད་རེད་ད། རྒྱུ་མཚན་ག་རེ་ཟེར། ཡིད་ཆེས་དེ་དཔེ་ཉམས་རྒུད་འགྲོ་གི་རེད། གང་ཟག་སྤྱི་སྒེར། སོ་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 ལ་ཡིད་ཆེས་མེད་པའི་གི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་དེ་སོང་། བྱས་ཙང་ཡིད་ཆེས་དང་དད་པ་དེ་མེད་འོང་དུས་ཙང་ན། དེ་གི་ཉམས་རྒུད་ཤུགས་ཀྱིས་འགྲོ་འོང་དུས་དེ་ག་རེ་ཆགས་ཀྱི་རེད་ཟེར་ན། ད་མ་འོངས་པ་ལ་སོ་སོ་གི་འབྱུང་བར་སྲིད་པའི་གི་རྒྱུར་གྱུར་པའི་གི་དགེ་རྩ་འདྲ་ཡིན་ན། ད་ཕ་ག་རེ་སོ་ཆུང་ཀུ་ན་ཡིན་ན་མར་འགྲིབ་བསྡད་པ་ནང་བཞིན་གྱི། གང་ཡིན་ཟེར་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ་སྨྱུག་སྔོན་པོ་ཇི་བཞིན་ནོ་གསུངས་རེད། དད་པ་དེ་ཚོ་ད་མར་འགྲིབ་སོང་ནས་མར་འགྲིབ་སོང་བ་ཡིན་ན། དེ་ནི་ཁོ་རང་སོ་སོ་སྒེར་དང་ཐུན་མོང་གི་སྒོ་ནས་འབྱུང་འགྱུར་གྱི་དུས་ཚོད་དེ་དཔེ་མི་སྲིད་པའི་གི་སྡུག་པོ་འདྲ་བོ་ཅིག་ཆགས་ལེ་ཉེན་ཁ་ཡོད་པའི་གི་རྒྱུ་མཚན་སྒོ་ནས་གཅིག་དེ་རེད། གཉིས་པ་དེ་དེ་ནི་སྤྱིར་བཏང་ནང་པ་སངས་རྒྱས་པའི་སྤྱིར་འཁོར་བ་འདི་ལ་སྙིང་པོ་མེད་པ། བདེན་པ་མེད་པ། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཚོ་ལ་ངེས་འབྱུང་སྐྱེ་བར་བྱེད་པ་ལ། གཙོ་བོ་མི་རྟག་པའི་འདུ་ཤེས་དེ་མཆོག་ཏུ་བསྟེན་ཡོད་རེད་ལ། མི་རྟག་པ་སྒོམ་ཡ་དེ་ཚོ་གི་ཕན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་འགྱུར་འགྲོ་གི་ཡོད་པ་དེ་ཚོ་གི་བསམ་མནོ་མང་པོ་འདོན་པ་ཡིན་པ་ཡིན་ན། དགེ་བའི་གི་སྐུལ་མ་དེ་འདྲ་ཆགས་ཡོང་རེད། ངེས་འབྱུང་སྐྱེ་བར་བྱེད་པའི་རྐྱེན་ཆགས་འགྲོ་གི་རེད། དེ་ཚོ་གི་རྒྱུ་མཚན་སྒོ་ནས་བཤད་བསྡད་པ་དེ་འདྲ་ཅིག་རེད་དེ་རེད། དེ་འདྲ་ཡིན་དུས་དེང་སང་གི་དུས་འདྲ་ཡིན་པ་ཡིན་ན་ད་ངས་ཞུ་ཡ་དེ། སྤྱིར་བཏང་མི་ཐམས་ཅད་འདྲ་ནི་སྤྱི་ཡོངས་སྒོ་ནས་ཤེས་ཡོན་གྱི་དུས་རབས་འདྲ་བོ་ཅིག་རེད་དེ་ཡོད་དུས་རྣམ་དཔྱོད་ཡོད་དེ་རེད། རྣམ་དཔྱོད་ཡོད་ནི་དཔྱད་པ་བྱེད་པའི་གི་དུས་རབས་རེད། དེ་འདྲ་ཡིན་དུས་དེ་དེང་སང་གི་དུས་ལ་འདྲ་ཡིན་ན། ད་ལྟ་ལྟ་བ་རྟེན་འབྱུང་གི་སྤྱོད་པ་འཚེ་བ་མེད་པ་དེ་སུ་ལ་སྐད་ཆ་བཤད་བཤད་པ་ཡིན་ན་ཡང་། གཅིག་རྣ་བར་འགྲོ་ཡག་གི་སྐུ་དོན་དག་སོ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 ་ཧ་གོ་བསྡད་པའི་གི་རྣམ་དཔྱོད་ཅན་གྱི་དུས་རབས་ཅིག་རེད་བསྡད་པ་ཡིན་དུས་ཙང་ན། ང་ཚོ་མ་ཅིག་བཤད་མཁན་གྱི་ཐམས་ཅད་ཀྱི་ངོ་སྤྲོད་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། ཁོ་རང་ཚོ་གི་ཅིག་ཁས་ལེན་ཐུབ་ཡ་ཅིག་དང་། ཁས་ལེན་ཙམ་དུ་མ་ཟད་པ་དེ་གི་ཤུགས་རྐྱེན་དེ་འཇགས་འགྲོ་དུས་ཙང་ན། ཅིག་ལྟ་བ་གི་ཡོང་ན་ཡིན་ན་རེད། སྤྱོད་པ་གི་སྒོ་ནས་ཡིན་ན་ཏན་ཏན་གང་ཟག་སྒེར་ནས་བཟུང་སྟེ་སྤྱི་ཚོགས་ནས་བཟུང་སྟེ་འཛམ་བུ་གླིང་ལ་ཤུགས་རྐྱེན་ཆེན་པོ་ཅིག་འདེབས་ཐུབ་ཡག་གི་རེ་བ་དང་དེ་འདྲ་ཅིག་ཡོད་རེད་བསམ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ན། ད་དེ་རིང་འདི་ན་ལྟ་བ་རྟེན་ཅིང་འབྲེལ་འབྱུང་དང་སྤྱོད་པ་འཚེ་བ་མེད་པ། དེ་ནི་དེ་དག་དེང་སང་གི་དུས་སུ་ལ་ཕན་ཐོགས་ཆེ་ཆུང་དང་དགོས་གནད་ཆེ་ཆུང་གལ་གནད་ཆེ་ཆུང་ག་འདྲ་ཡིན་མིན་སྐོར་དེ་བསྡུས་བསྡུས་ཅིག་དེ་འདྲ་བྱས་ནས་ཞུ་དྲན་སོང་སྟེ། ཡིན་ན་ཡང་ད་ནམ་རྒྱུན་བསྡུས་བསྡུས་ཞུ་བ་གི་གོམས་གཤིས་འདྲ་དེ་འདྲ་མི་ཡོང་དུས་དེ་ནི་ཏོག་ཙམ་རིང་པོ་འདྲ་ཅིག་ཆགས་སོང་སྟེ། དེ་ག་ནང་བཞིན་གྱི་མཐོང་ཆུང་གནང་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་དགེ་བའི་རྩ་བ་དེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་དེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།